ཞོགས་པ་བདེ་ལེགས། ལགས་སོ། ད་ང་ཚོ་ཁ་སང་དེ་ཚིགས་བཅད་དེ་246་རེད་བ། 49་རེད་བ། འོ་ད་49་ལ་ཡང་ག་རེ་བཀག་བསྡད་ཡོད་རེད་ཟེར་ན། ད་ཕྱི་རོལ་པ་བཀག་གི་རེད། ཕྱི་རོལ་པས་བཀག་པའི་གཞུང་ཆགས་བསྡད་ཡོད། ཕྱི་རོལ་པ་ག་རེ་བཀག་པ་ལབ་ན་གྲངས་ཅན་པ་ཅིག་གྲངས་ཅན་པའི་གི་ཕྱི་རོལ་པ་གྲངས་ཅན་པ་གི་འདོད་པ་དེ་བཀག་གི་ཡོད་རེད། འདོད་པ་དེ་ག་རེ་ལབ་ན། ད་ཅིག་གི་བདག་དང་། བདག་གང་ཟག་བྱས། དཔེར་ན་གྲངས་ཅན་པ་བདག་ཤེས་རིག་གི་སྐྱེས་བུ་འདོད་ཀྱི་ཡོད་རེད། བདག་ཤེས་པ་ཡིན་པ་རིག་པ་ཡིན་པ་ད་དེ་འདྲས་ཅིག་འདོད་ཀྱི་ཡོད་རེད། དེ་ནས་བདག་དང་། ཅིག་གི་སོ་སོ་ལ་ཡང་བདག་ལ་བརྟེན་པའི་གི་ད་དབང་པོ་ཟེར་གི་རེད། བདག་དབང་པོ་ལྔ་པོ་དང་བདག་གཉིས་པོ་དེ་ད་ཅིག་གི་གཅིག་ཏུ་འཛིན་པ་ཡིན་ན་འཁོར་བ་ལ་སྐྱེ་གི་རེད། དེ་གཉིས་ཐ་དད་དུ་ཤེས་པ་ཡིན་ན་འཁོར་བ་ལས་གྲོལ་གི་རེད་ཟེར། ད་བསམ་ཚུལ་དེ་རེད་བ། དེ་ལ་ཡང་བཀག་ཡོད་རེད། ད་དེ་ཡིན་དུས་བདག་དང་ཉེ་བར་ལེན་པའི་ཕུང་པོ་གི་སྟེང་གི་ད་ཕུང་པོ་ཉེ་བར་ལེན་པའི་ཕུང་པོ་གི་དེ་ལ་ཡང་ད་ཅིག་གི་ཕུང་པོ་དབང་རྟེན་ཁོག་པ་ཟེར། དེ་ལ་ཡང་བརྟེན་དེ་ཉིད་ཀྱི་དབང་པོ་ད་མིག་སོགས་དབང་པོ། ད་མིག་སོགས་དབང་པོ་དེ་དང་། དེ་ནས་མིག་སོགས་དབང་པོ་གིས་མཚོན་པའི་གི་བདག་གི་བདེ་སྡུག་ད་བདེ་བ། ད་བདེ་བ་ལ་སོགས་པ་ཅི་རིགས་དེ་ཚོ་བདག་དང་གཅིག་ཏུ་འཛིན་པ། གཅིག་ཏུ་འཛིན་སོང་ན་འཁོར་བ་སྐྱེ་གི་རེད། འཁོར་བ་ལ་འཁོར་གི་རེད། དེ་གཉིས་ཐ་དད་དུ་ཤེས་པ་ན་འཁོར་བ་ལས་གྲོལ་གི་རེད་ཟེར་བསམ་ཚུལ་དེ་རེད་བ། ད་བསམ་ཚུལ་དེ་བཀག་ཡོང་དུས་ག་ལ་ཁ་སང་རྩ་བ་དེ་འགྲོ་རེད། ད་དེ་གི་བསམ་ཚུལ་དེ་འཕྲོས་བཤད་ཅིག་རྩ་བ་གཅིག་ད་དེ་རིང་ལྷག་འདུག་བ། ད་དེ་ཡིན་དུས་གཅིག་ཏུ་འཛིན་སོང་ན་རེད་བ། བདག་དང་དབང་པོ་ལ་སོགས་པ་དེ་ཚོ་གཅིག་ཏུ་ཞེན་པའམ་གཅིག་ཏུ་འཛིན་སོང་ན། དེ་ནས་ཨ་ནི་འཁོར་བ་འཁོར་གྱི་ཡོད་ན། ཨ་ནི་གཅིག་ཏུ་འཛིན་སོང་ན་ཨ་ནི་ཆགས་པ་སྐྱེ་དགོས་ཀྱི་ཡོད་རེད། རེད་བ། བདག་དང་མིག་སོགས་དབང་པོ་ལྔ་ལ་སོགས་པ་དེ་ཚོ་གཅིག་ཏུ་འཛིན་སོང་ན། དེ་ནས་བདག་ལ་ཆགས་པའི་ཆགས་པ་སྐྱེ་གི་རེད་མ་རེད། ད་བདག་ལ་ཆགས་པའི་ཆགས་པ་སྐྱེ་གི་རེད་མ་རེད་ཟེར་ནས། ད་ཆགས་པ་སྐྱེ། ད་འཁོར་བ་ལ་ཁོ་ཞེན་ཁོ་ཟག་ཟག་གཅིག་ཏུ་འཛིན་སོང་ན་འཁོར་བ་ལ་འཁོར་གི་ལབ་དུས་ག་ལ་གཅིག་ཏུ་འཛིན་སོང་ན་ནི་བདག་ལ་ཆགས་པ་སྐྱེ་བ་ཐལ་བའི་སྐྱོན། ད་ཆགས་པ་སྐྱེ་དགོས་ཀྱི་ཡོད་རེད་བ། འཁོར་བ་ལ་འཁོར་བྱེད་དེ་ཆགས་པས་བྱེད་ཡིན་དགོས་རེད། བྱེད་ཡིན་དུས་ག་ལ་ད་གཅིག་ཏུ་འཛིན་པ། གཅིག་ཏུ་འཛིན་པ་དེའི་ཚེ་ན་ཟེར། ད་བདག་དང་དབང་པོ་ལ་སོགས་པ་དེ་ཚོ་གཅིག་ཏུ་འཛིན་པ་དེའི་ཚེ་ན་བདག་ལ་ཆགས་པ་སྐྱེ་གི་རེད་པས། རེད་ལབ་པས་ན་ཆགས་པ་སྐྱེ་བ་མ་ཡིན་པར་ཐལ། དེ་འདྲ་བའི་གི་སོ་སོ་སྐྱེ་བོ་ཐ་མལ་པ་གཅིག་གི་ཡིན་ན་ཡང་། བདག་དང་དབང་པོ་ལ་སོགས་པ་དེ་ཚོ་ཐ་དད་དུ་ཤེས་པའི་ཕྱིར། ད་ཁ་སང་གི་རྩ་བའི་གི་མཚམས་འཕྲོས་བཤད་གཅིག་དེ་ལས་དེ་བཞག་རེ་བ་གཅིག་ལྷག་ཞིག་རྩ་བ་གཅིག་ཚིགས་བཅད་ཚིག་རྐང་གཅིག་ལྷག་དེ་ཡོད། ད་ཚིག་རྐང་གཅིག་གིས་ད་དེ་གི་ག་རེ་གསུངས་པ་ཟེར་ན། བདག་དང་དབང་པོ་ལ་སོགས་པ་དེ་ཚོ་གཅིག་ཏུ་འཛིན་པ་དེའི་ཚེ་ན་བདག་ལ་ཆགས་པ་སྐྱེ་གི་རེད་པས། སྐྱེ་བ་ཡིན་པར་ཐལ། རེད་བ། བདག་དང་དབང་པོ་ལ་སོགས་པ་གཅིག་ཏུ་འཛིན་པ་དེའི་ཚེ་ན་འཁོར་བ་འཁོར་བ་ཡིན་པའི་ཕྱིར། འདོད་ལབ་པས་ན། བདག་དང་དབང་པོ་ལ་སོགས་པ་གཅིག་ཏུ་འཛིན་པ་དེའི་ཚེ་ན་བདག་ལ་ཆགས་པ་སྐྱེ་བ་མ་ཡིན་པར་ཐལ། རེད་བ། ཆགས་པ་སྐྱེ་བ་མ་ཡིན་པར་ཐལ། དེ་འདྲ་བའི་སོ་སོ་སྐྱེ་བོ་ལས་དང་པོ་བ་ཐ་མལ་པ་གཅིག་གིས་ཡང་བདག་དང་དབང་པོ་ལ་སོགས་པ་དེ་ཚོ་ཐ་དད་དུ་ཤེས་པའི་ཕྱིར། ཐ་དད་ཡིན་པ་ཤེས་པའི་ཕྱིར། ད་དེ་གསུང་དགོས་རེད། ད་དེའི་རྩ་བ་མཚམས་དེ་འདིར་གདའ། ད་དེ་རིང་རྩ་བ་མཚམས་དེ། 249་གི་འགྲོ་ནས་ད་250་གི་རྩ་བའི་ནང་ལ་གླེང་དགོས་རེད། 250་གི་རྩ་བ་ནང་ལོགས་ལ། 250་གི་རྩ་བ་ནང་ལོགས་ལ་ད་ཁ་སང་དེ་འདི་འགྲོ་ཚར་བ། ད་རྩ་བ་སྐྱོར་བས་ན། དེའི་ཕྱིར་གཅིག་ཉིད་མཐོང་བས་ཀྱང་ཆགས་མིན་ཟེར་དོ། དེའི་ཕྱིར་གཅིག་ཉིད་མཐོང་བས་ཀྱང་ཆགས་མིན་ཟེར་དུས་ག་ལ། ཉེ་བར་ལེན་པའི་ད་གཅིག་གི་དབང་པོ་ལ་སོགས་པ་དེ་དང་། ད་ཉེ་བར་ལེན་པའི་ཕུང་པོ་ད་སྤྱིར་བཏང་དབང་རྟེན་ཁོག་པ་དེ་བྱས། དབང་རྟེན་ཁོག་པ་ལ་བརྟེན་པའི་གི་དབང་པོ་མིག་སོགས་དབང་པོ་ལྔ་པོ་དེ་དང་། དེ་བརྟེན་པའི་གི་ད་བརྟེན་པ་ཟེར་བ་རེད། བདག་ཡོད་རེད་བ། ད་ཁོ་ཚོ་ཕྱི་རོལ་གྲངས་ཅན་ལ་སོགས་པ་དེ་ཚོ་རྟག་གཅིག་རང་ངོས་ཀྱི་བདག་རེད། རང་རྐྱ་ཐུབ་པའི་བདག་རེད། ཕུང་པོ་ལ་ལོགས་སུ་ཡོད་པའི་བདག་ཅིག་ཁས་ལེན་གྱི་ཡོད་རེད་བ། དེ་འདྲ་བའི་བདག་དེ་དང་། ཕུང་པོ་ལ་སོགས་པ་ད་ཅིག་གོ་ཕུང་པོ་ལ་སོགས་པ་ལ་བརྟེན་པའི་གི་ད་མིག་སོགས་དབང་པོ་ལྔ་ལ་སོགས་པ་དེ་ཚོ་གཅིག་རེད་ཟེར་ཡ་ཅིག་ལབ་ཡིན་ན། གཅིག་ཡིན་པ་འཛིན་པ་ན་འཁོར་བ་སྐྱེ་གི་ལབ་རོ། ད་གཅིག་ཏུ་གཅིག་ཉེ་བར་ལེན་པའི་དབང་པོ་དེ་དང་། ཉེ་བར་ལེན་པའི་དབང་པོ་དེ་དང་བདག་གཉིས་པོ་དེ་གཅིག་ཏུ་འཛིན་པ་དེའི་ཚེ་ན་བདག་ལ་ཆགས་པ་སྐྱེ་གི་རེད་མ་རེད་ཟེར་དྲི་བ་བཏང་ཡོང་དུས། བདག་ལ་ཆགས་པ་སྐྱེ་ལབ་ཡོད་ན་སྐྱེ་བ་མ་ཡིན་པར་ཐལ། སོ་སོ་སྐྱེ་བོ་ཐ་མལ་པ་གཅིག་གིས་བདག་དང་དབང་པོ་ལ་སོགས་པ་དེ་ཚོ་ཐ་དད་དུ་ཤེས་པའི་ཕྱིར། ད་དེ་གི་རྩ་བ་དེ་རེད། དེ་ཕྱིར་གཅིག་ཉིད་མཐོང་བས་ཀྱང་ཆགས་མིན། ཆགས་པ་མ་ཡིན་པའི་རྒྱུ་མཚན་ག་རེ་རེད། བདག་དང་དབང་པོ་ལ་སོགས་པ་གཅིག་ཏུ་འཛིན་པ་དེའི་ཚེ་ནའང་ཟེར་བ། འདི་ནས་བདག་ལ་ཆགས་པ་རེད་པས། གཅིག་ཏུ་འཛིན་པ་དེའི་ཚེ་ན་བདག་ལ་ཆགས་ཀྱི་རེད་པས་ཟེར་ན་ཆགས་ཀྱི་མ་རེད། ཆགས་པ་མ་ཡིན་པའི་རྒྱུ་མཚན་ག་རེ། སོ་སོ་སྐྱེ་བོ་ཐ་མལ་པ་གིས་བདག་དང་དབང་པོ་གཉིས་ཐ་དད་དུ་ཤེས་པའི་ཕྱིར། ད་དེ་གི་རྩ་བ་དེ་རེད། དེ་ཕྱིར་གཅིག་ཉིད་མཐོང་བས་ཀྱང་ཆགས་མིན། ཆགས་མིན་གསུངས་བཞག་དེ། ད་དེ་གཞུག་གུ་ལ་ཡང་རྩ་བ་དེ་ཆགས་མིན། བདག་ལ་ཆགས་པ་དེ་དམིགས་པའི་ནང་གི་ཡན་ལག་ལ། ངོ་བོ་ཉིད་ཀྱིས་རྗེས་ཆགས་འགྱུར་ཟེར་ཡ་གི། ད་ཚིགས་བཅད་གསུམ་དེ་གི་ཚིགས་བཅད་གསུམ་པ་དང་ཚིག་རྐང་གསུམ་དེ་གི། ཚིག་རྐང་པ་གསུམ་འདི་གིས་ད་ཚིག་རྐང་པ་གསུམ་པོ་འདི་ག་རེ་གསུངས་པ་ཟེར་ན། བདག་ལ་ཆགས་པ་དེ་བདག་སྐྱེ་བ་ལ་ཆགས་པའི་རྒྱུ་ཡིན་པ་སྒྲུབ་ཀྱི་ཡོད་རེད། རེད་བ། བདག་ལ་ཆགས་པ་ཡོད་པ་ལ་བརྟེན་ནས་བདག་སྐྱེ་བ་ལ་ཆགས་པ་སྐྱེ་ཡ། བདག་ལ་ཆགས་པ་མེད་ན་བདག་སྐྱེ་བ་ལ་ཆགས་པ་ཡོང་ཡ་མི་འདུག་ད་བདག་ལ་ཆགས་པ་འདི་དེ་དུ་བདག་ལ་ཆགས་པ་འདི་དམིགས་པའི་ནང་གི་ཡན་ལག་ལ་ངོ་བོ་ཉིད་ཀྱིས་རྗེས་ཆགས་འགྱུར་ཟེར་དུས་ག་ལ། དེ་ནི་བདག་ལ་ཆགས་པ་དེ་ལ་བརྟེན་ནས། སོ་སོ་ལ་ཆགས་པ་དེ་ལ་བརྟེན་ནས་དེ་ནས་དམིགས་པའི་ཟེར་དུས་ཡུལ་བྱས། ཡུལ་དེ་ལ་ནང་གི་ད་དེ་ཡོང་གི་རེད་བ། སོ་སོ་རྒྱུད་ཀྱིས་བསྡུས་པའི་ད་དམིགས་པའི་ནང་ཟེར་དུས་ག་ལ་རྒྱུད་ཀྱིས་བསྡུས་པའི་ཕུང་པོ། དེ་ཚོ་ལ་དམིགས་པའི་གི་ད་དམིགས་པའི་ད་སོ་སོ་རྒྱུད་ཀྱིས་བསྡུས་པའི་ཕུང་པོ་གི་ཡན་ལག་ཡོད་རེད་བ། མགོ་ནས་རྐང་པ་བར་དུ་ཡན་ལག་ལྔ་ཉིང་ལག་དང་མང་པོ་ཅིག་ཡོད་རེད་བ། འོ་ད་དེ་ཚོ་གཟུགས་དེ་ཚོ་ལ་ཡང་ཆགས་པའི་གི་རྗེས་ཆགས་ཡོང་གི་རེད། ཆགས་པ་ཡོང་གི་རེད། བདག་ལ་ཆགས་པའི་ཆགས་པ་ཡོད་པ་ཡིན་ན་སོ་སོ་རྒྱུད་ཀྱིས་བསྡུས་པའི་གི་དམིགས་པའི་ནང་ཟེར་དུས་ག་ལ་དམིགས་པའི་ནང་ལབ་དུས་ད་དམིགས་ཡུལ་ཅིག་གི་ཆགས་པ་སྐྱེ་སའི་ཡུལ། ནང་གི་རྒྱུད་ཀྱིས་བསྡུས་པའི་གི་ད་ཡུལ་གཅིག་ལ་དམིགས་པའི་ནང་། ད་རྒྱུད་ཀྱིས་བསྡུས་པའི་ནང་གི་ཡན་ལག་དེ་ག་རེ་ཟེར་ན་ང་ཚོ་ཡན་ལག་ལྔ་ཉིང་ལག་དང་མང་པོ་ཅིག་ཡོད་རེད། དེ་ཚོ་ལ་ཆགས་པའི་གི་ངོ་ད་ཆགས་པའི་གི་བློ་དེ་སྐྱེ་གི་རེད། རྗེས་ལ་སྐྱེ་གི་རེད། རྗེས་ཆགས་འགྱུར། ད་རྗེས་ལ་ཡོང་གི་རེད་ཟེར་བ། ངོ་བོ་ཉིད་ཀྱི་རྗེས་སུ་འབྲང་གི་རེད། ད་དབང་པོ་ལ་སོགས་པ་གི་རེད་བ། དབང་པོ་ལ་སོགས་པ། དང་པོ་བདག་ལབ་དུས་ག་ལ་སོ་སོ་རེད་བ། སོ་སོ་ལ་ཆགས་པ་དེ་གི་རྐྱེན་བྱས་ནས་དེ་ལ་བརྟེན་ནས་དེ་ནས་ནང་གི་དམིགས་པའི་ཡུལ་དབང་པོ་ལྔ་ལ་སོགས་པ་དེ་ཚོ་ལ་ཆགས་པའི་ཆགས་པ་དེ་ཡོང་གི་རེད་གསུང་ཡ་དེ། ད་དེ་བདག་ལ་ཆགས་པའི་ཆགས་པ་ལ་བརྟེན་ནས་ཡོང་གི་ཡོད་པ། དེ་ཡིན་དུས་བདག་ལ་ཆགས་པའི་ཆགས་པ་དེ་བདག་སྐྱེ་བ་ལ་ཆགས་པའི་ཆགས་པའི་གི་རྒྱུ་རེད་ཟེར་ཡ་གི་ད་རྩ་བ་དེ་གསུང་གི་ཡོད་རེད། རེད་བ། རྒྱུ་དེ་ཡིན་པ་གསུངས་ཟེར་བ། དེ་བྱས་དེ་ནས་དེ་གཞུག་གུ་ལ་ག་རེ་རེད་ཟེར་ད། ད་དེ་གཞུག་གུ་ལ་ཡ་ད་ང་ཚོ་སྡུག་བསྔལ་གྱི་སྡུག་བསྔལ་བསྒོམས་པ་ཙམ་གྱིས་དེ་ནས་ཆགས་བྲལ་འགྱུར་གྱི་རེད་མ་རེད་ཟེར་བ། ཆགས་པ་དང་བྲལ་བ་ལས་ཆགས་བྲལ་དུ་ཡོད་རེད། ཆགས་པ་བྲལ་འགྲོ་གི་རེད་ཟེར་ལབ་ཡོང་དུས་ག་ལ་དཔེར་ན་འདི་རེད་བ། ང་ཚོ་སེམས་ནང་ལ་སྡུག་བསྔལ་སྡུག་བསྔལ་ཞེ་པོ་ཅིག་སླེབས། དེ་འདྲས་སླེབས་པས་དེ་སྐྱོ་སྣང་སླེབས། སྐྱོ་སྣང་སླེབས་ནས་ཁོང་ཁྲོ་སྐྱེས། ཁོང་ཁྲོ་སྐྱེས་ནས་ཁོང་ཁྲོ་སྐྱེས་པ་དེའི་ཚེ་ན་ཆགས་པའི་གི་རིགས་དེ་འགག་འགྲོ་གི་ཡོད་རེད། དེ་ཡིན་དུས་ག་ལ་ཆགས་བྲལ་རེད་བསམ་གི་ཡོད་རེད་བ། འོ་ད་དེ་འདྲས་རེད། ཆགས་བྲལ་རེད་ཡིན་ལབ་པས་ན་ད་དེ་བཀག་པའི་གཞུང་དེ། དེ་བཀག་པའི་རྩ་བ་དེ་དེ་རེད། རེད་བ། གང་ཞིག་བདག་ལྟ་སྡུག་བསྔལ་བས། ཡིད་འབྱུང་དེ་ལྟ་བདག་ཉིད་ཡིན་གྱི། ག་ས། ངེས་འབྱུང་དེ་འདྲ་བདག་ཡིན་གྱི། ཆགས་བྲལ་མ་ཡིན་དེའི་ཚེ་ཡང་། ཆགས་བྲལ་མ་ཡིན་དེའི་ཚེ་ཡང་། ཆགས་ཡོད་སྐབས་བཞིན་ཚོར་ཕྱིར་རོ་གསུངས་ཤག་ད་ང་རང་ཚོ་དེ་ཡིན་དགོས་རེད་བ། ཚོར་བ་སྡུག་བསྔལ་ཅིག་སླེབས་ཡིན་དགོས་རེད་བ། ཚོར་བ་སྡུག་བསྔལ་གྱི་སྡུག་བསྔལ་ཅིག་སླེབས་ཡོང་དུས་ང་ཚོ་ལ་སེམས་སྐྱིད་པོ་ཡོད་མ་རེད། ཁོང་ཁྲོ་ཟ་གི་ཡོད་རེད། ཚོར་བ་སྡུག་བསྔལ་ལ་ཁོང་ཁྲོ་ཟ་གི་ཡོད་རེད་བ། ང་ཚོ་ནམ་རྒྱུན་ད་མངོན་པ་ཀུན་བཏུས་ནང་ལོགས་ལ་ཁོང་ཁྲོ་ཟ་སའི་ཡུལ་དེ་ལ་ཡང་སེམས་ཅན་བྱས། དེ་ནས་ག་རེ་ཟ་གནས་བྱས། དེ་ནས་ཚོར་བ་སྡུག་བསྔལ། སྡུག་བསྔལ་གྱི་རིགས་དེ་ཚོ་ལ་ཡང་ད་ཅིག་གི་ཁོང་ཁྲོ་ཟ་སའི་ཡུལ་དེ་བཞག་རེད་བ། གནས་དང་སེམས་ཅན་དང་ཚོར་བ་སྡུག་བསྔལ། འོ་ད་དེ་ཚོ་ཚོར་བ་སྡུག་བསྔལ་ལ་བརྟེན་ནས་རེད་བ། ཚོར་བ་སྡུག་བསྔལ་དེ་བསམ། ཚོར་བ་སྡུག་བསྔལ་ཡིན་པ་ཧ་གོ། ཧ་གོ་བ་ལ་བརྟེན་ནས་དེ་ལ་སྐྱོ་བ་སྐྱེས། སྐྱོ་བ་སྐྱེས་པ་ལ་བརྟེན་ནས་ངེས་འབྱུང་ཟེར་ཏེ་དེ་ལ་བྲལ་ན་བསམ་པའི་གི་བློ། དེ་ལ་བརྟེན་ནས་དེ་ནས་ཁོང་ཁྲོ་ཟ་གི་ཡོད་རེད་བ། ཁོང་ཁྲོ་ཟ་ཡོང་དུས་ག་ལ་དེ་ནས་ཆགས་པ་སྐྱེ་ཡ་དེ་མི་འདུག་བ། ཆགས་པ་སྐྱེ་ཡ་རང་གི་ཕུང་པོ་ལ་ཆགས་པའི་ཆགས་པ་དེ་ཡོང་ཡ་ཡོད་མ་རེད། རང་གི་ཕུང་པོ་ལ་ཆགས་པའི་ཆགས་པ་དེའི་ཚེ་ན་རང་གི་ཚོར་བ་སྡུག་བསྔལ་དེ་ལ་ཡང་ཁོང་ཁྲོ་བའི་དབང་གིས་རང་གི་ཕུང་པོ་ལ་ཆགས་པའི་ཆགས་པ་དེ་ཡོད་མ་རེད། ཡིན་ན་ཡང་དེ་ཆགས་བྲལ་མ་རེད། རེད་བ། ཡུལ་ད་ཅིག་གི་ཆགས་སྡང་གཉིས་དེ་མཉམ་དུ་ཡོང་ཤེས་མ་རེད་བ། ཆགས་པ་ཞེ་སྡང་གཉིས་དེ་དམིགས་ཡུལ་ཁ་ཁ་རེད། འཛིན་སྟངས་ཁ་ཁ་རེད། རེད་བ། འཛིན་སྟངས་ཀྱི་ད་ཡུལ་དེ་ཡང་ཡིད་དུ་འོང་མི་འོང་གི་ཁ་ཁ་རེད། དེ་འདྲ་བའི་གི་ཆགས་སྡང་གཉིས་པོ་དེ་ངོ་བོ་དེ་དཔེ་ཁ་ཁ་རེད། རེད་བ། ཆགས་སྡང་གཉིས་ངོ་བོ་གཉིས་ཁ་ཁ་ཡིན་པ་ཡིན་ཙང་ཆགས་པ་སྐྱེ་བའི་སྐབས་ལ་ཞེ་སྡང་སྐྱེ་ས་མི་འདུག་ཞེ་སྡང་སྐྱེ་བའི་སྐབས་ལ་ཆགས་པ་འགག་འགྲོ་གི་འདུག་ཡིན་ན་ཡང་ཆགས་པ་རྦད་མེད་པ་ཆགས་འགྲོ་གི་ཡོད་མ་རེད། མེད་པ་ཡིན་དུས་ག་ལ་ད་སྡུག་བསྔལ་སྡུག་བསྔལ་སྒོམ། སྡུག་བསྔལ་སྡུག་བསྔལ་བསམ། སྐྱོ་བ་སྐྱེ། དེ་ལ་ཁོང་ཁྲོ་ཟ། དེ་ལ་སྡང་བའི་དབང་གིས་དེ་ནི་ཆགས་པ་དེ་བྲལ། ཆགས་པ་དེ་དེའི་ཚེ་ལ་མངོན་དུ་གྱུར་བ་མེད་པ་ཆགས་པ་རེད། ཡིན་ན་ཡང་དེ་ཆགས་བྲལ་མ་རེད་པས་ཟེར་ན་ཆགས་བྲལ་མ་རེད། དེའི་ཚེ་ཆགས་བྲལ་རེད་པས་ཟེར་ན་ཆགས་བྲལ་མ་ཡིན། དེའི་ཚེ་ཡང་། རེད་བ། དེའི་ཚེ་ཡང་ཟེར་དུས་ག་ལ་ཁོང་ཁྲོ་མངོན་དུ་གྱུར་པའི་ཚེ་དེ་ཡང་ད་ཆགས་པ་ཡོད་མ་རེད། བྱས་ན་ཡང་ཆགས་བྲལ་མ་རེད། ཆགས་བྲལ་མ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། དེ་བདག་དབང་དེ་གཞི་བཙལ་བའི་སྐབས་ལ། སོ་སོ་ཡིད་དུ་འོང་བའི་གི་ཆོས། རེད་བ། འདོད་པའི་གི་དངོས་པོ་དེ་ཚོར་གྱི་ཡོད་རེད། ཚོར་བ་བྱེད་ཀྱི་ཡོད་རེད། ང་ལ་ཡང་དག་པ་དགོས་ཀྱི་ཡོད། ང་ལ་ཡང་གཅིག་དགོས་ཀྱི་ཡོད། གཉིས་དགོས་ཀྱི་ཡོད་ཟེར་ཡ་དེ་ཡང་དེ་ག་དུས་སླེབས་ཀྱི་རེད་ལབ་ན། བདག་དབང་དེ་གཞི་བཙལ་བའི་རྗེས་ལ། བདག་ དབང་དེ་ཞི་བའི་རིང་དེ་ལ་ཡུལ་དེ་ཆགས་པའི་བློ་དེ་སྐྱེ་ཐུབ་ཀྱི་མི་འདུག་སྐྱེ་ཐུབ་ཀྱི་ཡོད་མ་རེད་བྱས་ནས་ཡང་དེ་དེའི་ཚེ་ན། སྐྱེ་མ་ཐུབ་པ་དེ་ག་རེ་ཟེར་ན་ཉོན་མོངས་དེ་ཡིས་གཞི་བྱེད་ཀྱི་ཡོད་རེད་ད། དང་བའི་གི་དང་བ་དེའི་ཤུགས་ཀྱིས་དེ་ནས་ཞེན་པ་སྐྱེ་ས་མེད་པ་ཆགས་པ་རེད་མ་གཏོགས་ཁོ་རྩ་བ་ཉིད་ནས་འདོད་ཆགས་སྐྱེ་ཡ་མེད་པ་ཆགས་པ་མ་རེད། མ་ཡིན་པའི་རྒྱུ་མཚན་ཡུལ་གཞན་ལ་ཡང་རྦད་དེ་འདོད་ཆགས་ཀྱི་དམིགས་ཡུལ་ཚོགས་ཀྱི་ཡོད་རེད་ད། ཡིད་དུ་འོང་བ་དེ་འདྲ་ཚོགས་ནས་དཔེར་ན་སོ་སོ་ལ་བདེ་བ་འདོད་ཡ་དེ་བདེ་བ་རེད། བདེ་བ་ཡོང་ཡ་གི་དོན་ད་ཅིག་གི་ག་འདྲ་ཞིག་སྒྲུབ་དགོས་འདུག་ཨང་འབད་རྩོལ་བྱས་ནས་བདེ་བ་བསྐྲུན་ཡ་གི་ཐབས་ཤེས་དེ་ཚོ་ཚོགས་པ་ཅིག་འདུག་ཨ། དེ་ཡིན་དུས་རང་ལ་ཆགས་ཀྱི་འདུག་ཨ། རེད་བ། རང་ལ་ཆགས་པ་འདུག་ཨ། རང་གི་ཕུང་པོ་ལ་ཆགས་ཀྱི་འདུག་ཨ། རང་གི་ཕུང་པོ་ལ་ཆགས་ཡིན་དུས་རང་གི་ཕུང་པོ་ལ་ཆགས་རང་ལ་ཆགས་ཀྱི་ཡོད་པ་ཡིན་དུས་རང་གི་སེམས་རང་གི་ལུས་གཉིས་ཀ་ལ་ཡང་བདེ་བ་བསྐྲུན་ཡ་གི་ཐབས་ཤེས་དེ་ཚོགས་ཀྱི་ཡོད་རེད། བྱས་ཙང་ད་ཁོང་ཁྲོ་སྐྱེས་པའི་རིང་དེ་ལ་ཆགས་པ་མེད་པ་དེ་རྒྱུ་མཚན་དུ་བྱས་ནས་མི་དེ་ཆགས་བྲལ་རེད་ཟེར་ལབ་པས་ན་དེ་འགྲིག་གི་མི་འདུག་ཟེར་བ་རེད། ད་མི་འགྲིག་པའི་རྒྱུ་མཚན་གཅིག་དེ་ཡོད་ལ་འདུག་ཨ། ཞེ་སྡང་ད་ཞེ་སྡང་ཟེར་ཡ་དེ་ཆགས་སྡང་བྲལ་བའི་རྒྱུ་རེད་ཟེར་ལབ་པས་ན། ཞེ་སྡང་ཟེར་ཡ་དེ་ཆགས་སྡང་བྲལ་བའི་རྒྱུ་རེད་ལབ་ན་དེ་མ་ཡིན་པ། ཞེ་སྡང་ཟེར་ཡ་དེ། ཞེ་སྡང་མངོན་དུ་གྱུར་པའི་སྐབས་སུ་ཞེ་སྡང་དེ་ཆགས་པ་དང་བྲལ་བའི་རྒྱུ་རེད་ཟེར་ལབ་པས་ན་དེ་མ་ཡིན་པ། ད་དེ་རེད། ཞེ་སྡང་སྡུག་བསྔལ་རྒྱུ་ཅན་ཕྱིར། དེ་ནི་དེ་སྲིད་ག་ས། དེ་ནི་དེ་སྲིད་ཙམ་དུ་གནས། དེ་ལོག་ན་ནི་རང་ཉིད་ཀྱི། རང་གཞན་ཉིད་ལ་སླར་བརྟེན་འགྱུར་ཟེར། ད་ཞེ་སྡང་ཟེར་ཡ་དེ་ཆགས་བྲལ་གྱི་རྒྱུ་རེད་པས་ཟེར་ན་རྒྱུ་མ་རེད་ཟེར་བ། ཆགས་བྲལ་གྱི་རྒྱུ་མ་རེད། མ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན་དཔེར་ན་ཞེ་སྡང་ཟེར་ཡ་དེ་རང་ཉིད་ལ་ཚོར་བ་སྡུག་བསྔལ་ཡོད་པའི་གནས་པའི་རིང་དེ་སྲིད་དུ་ཞེ་སྡང་གནས་ཀྱི་ཡོད་རེད། རེད་བ། ཞེ་སྡང་ད་ང་ཚོ་ལུས་ལ་ཡང་ཚོར་བ་སྡུག་བསྔལ་དེ་ཡོད་པའི་རིང་དེ་ལ་དེ་ན་དེ་ལ་ཡང་མ་དགའ་བའི་བློ་དེ་དང་དེ་རྦད་དེ་མེད་པར་བྱུང་ན་བསམ་པའི་གི་ཁོང་ཁྲོ་དེ་ཡོང་གི་ཡོད་རེད། སྡུག་བསྔལ་མ་སེལ་བ་སྡུག་བསྔལ་ད་ཅིག་གི་གནས་པ་དེ་སྲིད་དུ་དེ་ནས་དེ་རང་ལ་ཡང་ཞེ་སྡང་དེ་གནས་ཀྱི་ཡོད་རེད། ཞེ་སྡང་དེ་ལོག་ན་ད་སྡུག་བསྔལ་དེ་ལོག་པ་ཡིན་ན་སྡུག་བསྔལ་ལས་ལོག་ན་ཞེ་སྡང་ཡང་ལོག་འགྲོ་གི་འདུག་ད་དེའི་ཚེ་དེའི་དུས་ལ་ཡང་དེ་ལོག་ཟེར་དུས་ག་ལ་ད་དེ་གི་གནས་ཀྱིས་ད་རང་གི་ཚོར་བ་སྡུག་བསྔལ་འདྲ་བོ་ཅིག་ཕར་ཞི་སོང་བ་ཡིན་ན་དེ་ནས། དེ་ཚོར་བ་སྡུག་བསྔལ་ཞི་སོང་དུས་ད་ཚོར་བ་སྡུག་བསྔལ་དེ་ལ་ཁྲོ་བའི་གི་ཁོང་ཁྲོ་དེ་ཡང་དེའི་ཚེ་ཞི་སོང་བ་རེད། ལོག་སོང་བ་རེད། དེ་འདྲ་ཡིན་པ་ཡིན་ཙང་དེ་ལོག་སོང་བ་ཡིན་དུས་ག་ལ་ད་ཆགས་པ་ཟེར་དེ་ཡང་ཞེ་སྡང་དེ་སྡུག་བསྔལ་ཡོད་པའི་སྡུག་བསྔལ་གནས་པ་དེ་སྲིད་དུ་ཞེ་སྡང་གནས་ཀྱི་ཡོད་རེད། རེད་བ། ཞེ་སྡང་གནས་ཡོང་དུས་མ་དགའ་བའི་བློ་དེ་ཡོད་རེད། མ་དགའ་བའི་བློ་དེ་དང་ཞེ་སྡང་ཡོང་ཡག་གི་རྩ་བ་འདྲ་བོ་དེ་སྡུག་བསྔལ་དེ་རེད། ད་སྡུག་བསྔལ་དེ་གིས་ཞེ་སྡང་འདྲེན་གྱི་འདུག་དེ་གཉིས་གཉིས་ཕར་ལོག་པ་ཡིན་ན། དེ་ནས་སླར་ཡང་། རེད་བ། སླར་ཡང་རང་ཉིད་ལ་ཡང་བདེ་བ་གཅིག་ག་ས་བདེ་བ་འབྱུང་འདོད་དང་། འོ་ད་དེ་འདྲའི་གི་ཡིད་དུ་འོང་བའི་ཕྱོགས་ལ་ཡང་ཆགས་པ་ཅིག་སླར་ཡང་སྐྱེ་གི་འདུག་བ། སླར་ཡང་སྐྱེ་གི་འདུག་བ། ད་ཆགས་པ་དང་བྲལ་བ་ཡིན་ན་སླར་སྐྱེ་ཡ་མེད་པ་ཅིག་དགོས་ཀྱི་ཡོད་རེད་བ། ཆགས་བྲལ་ཡིན་ན་སླར་སྐྱེ་ཡ་མེད་པ་ཅིག་དགོས་ཀྱི་ཡོད་རེད་བ། དཔེར་ན་དགྲ་བཅོམ་པའི་གོ་འཕང་ཐོབ་ཡིན་ན་ཆགས་བྲལ་ཟེར་གྱི་ཡོད་རེད་མ་གཏོགས། ཅིག་གི་རྐྱེན་གཞན་གྱི་སྟོབས་ཀྱིས་དེ་ཉོན་མོངས་དེ་སྐྱེ་ཡ་བཀག་པ་རྒྱུ་མཚན་དུ་བྱས་ནས་དེ་ཉོན་མོངས་དེ་རྩ་བ་ཉིད་ནས་ཕར་ཟད་སོང་བ་རེད་ལབ་ཡིན་ན་འགྲིག་གི་མི་འདུག་ད་ལྟ་འདོད་ཆགས་དེ་བཀག་ཉེན་ཞེ་སྡང་མངོན་དུ་གྱུར་པའི་སྐབས། ཚོར་བ་སྡུག་བསྔལ་ཡོད་པའི་སྐབས་སུ་ཞེ་སྡང་གནས་ཀྱི་ཡོད་རེད། ཞེ་སྡང་གནས་པའི་རིང་དེ་ལ་ཆགས་པ་ཅིག་མངོན་དུ་གྱུར་ཡ་ག་མི་འདུག་ཡིན་དུས་ཡང་ཞེ་སྡང་དེ་ཕར་ལོག་ཞེ་སྡང་སྐྱེ་ཡག་གི་རྒྱུ་དེ་རྒྱུ་ཟེར་ནས་མི་འདུག་ད་ཚོར་བ་སྡུག་བསྔལ་དེ་རེད་བ། ཚོར་བ་སྡུག་བསྔལ་དེ་རྐྱེན་བྱེད་ཀྱི་ཡོད་རེད། རྒྱུ་འདྲ་བོ་རེད། དེ་ལ་བརྟེན་ནས་སྡུག་བསྔལ་གྱི་ཁོང་ཁྲོ་ཅིག་སླེབས་ཀྱི་ཡོད་འདུག་ཁོང་ཁྲོ་དེ་དང་ཚོར་བ་སྡུག་བསྔལ་གནས་པའི་རིང་དེ་ལ་ཆགས་པ་ཡོང་ས་ག་མི་འདུག་ད་དེ་གཉིས་གཉིས་ཕར་ལོག་སོང་ན་དེ་ནས་ཆགས་པ་སླར་ཡང་རང་ཉིད་ལ་ཡང་ཆགས་པ་སྐྱེ་གི་ཡོད་རེད། རང་གི་ཕུང་པོ་ལ་ཆགས་པ། རང་ལ་ཆགས་པ། འོ་ད་དེ་སྐྱེ་གི་ཡོད་རེད། དེ་སྐྱེ་གི་འདུག་ཨ། བྱས་ཙང་ད་དེ་ཞེ་སྡང་ཟེར་དེ་ཆགས་བྲལ་གྱི་ཆགས་པ་བྲལ་རྒྱུ་དེ་ཆགས་ཀྱི་མི་འདུག་ཨ། ཞེ་སྡང་ལོག་སོང་ན་ཆགས་པ་སྐྱེ་ཡ་འདུག་ཨ། རེད་བ། ཞེ་སྡང་ཟེར་དེ། ག་ཚོད་ཞེ་སྡང་ཟེར་དེ། ཆགས་པ་རྩ་ནས་མེད་པ་བཟོ་ཡ་གི། རྒྱུ། ག་ཚོད་རེད། ཞེ་སྡང་ཟེར་དེ་ཆགས་པ་རྩ་ནས་མེད་པ་བཟོ་ཡ་གི་རྒྱུ་དེ་རེད་པས་ཟེར་ན་རྒྱུ་དེ་མ་རེད། རེད་བ། ཡིན་ནའི་ཞེ་སྡང་ཟེར་དེ་ཆགས་པ་མངོན་དུ་གྱུར་ཡ་སྐྱེ་ཡ་གི་རྐྱེན་ཅིག་རེད་མ་གཏོགས་ཆགས་པ་རྩ་བ་ཉིད་ནས་མེད་པ་བཟོ་ཡ་གི་རྐྱེན་དེ་མ་རེད། རེད་བ། ད་ཞེ་སྡང་ལོག་སོང་ན་ཆགས་པ་སྐྱེ་ཡོང་གི་འདུག་རེད་བ། ཆགས་པ་སྐྱེ་ཡོང་གི་འདུག་འོ་ད་དེ་གསུང་ཡ་དེ་བྱས། དེ་ནས་དེ་གཞུག་གུ་ལ་ནི་ད་ཨ་ནི་དེ་སྔོན་ལ་ཡ་སྡུག་བསྔལ་བསྒོམ་པ་དེ་ངེས་འབྱུང་ད་ཅིག་གི་ ཆགས་བྲལ་བྱེད་ཡག་གི་རྒྱུ་མ་ཡིན་ན། སྡུག་བསྔལ་སྒོམ་པ་ཅིག་ཡོད་རེད་བ། སྡུག་བསྔལ་སྒོམ་པ་དེ་ཆགས་བྲལ་བྱེད་ཡག་གི་རྒྱུ་མ་ཡིན་ན། ཨ་ནི་ཆགས་བྲལ་ཟེར་ཡག་དེ་ག་འདྲ་ཞིག་རེད་ལབ་ཡིན་ན། དྲི་བ་བཏང་མེད་ན། ད་ཆགས་བྲལ་དེ། ཆགས་བྲལ་ཟེར་ཡག་དེ་འདི་འདྲ་ཞིག་རེད་ཟེར་ཅིག་ད་དེ་གསུང་གི་རེད། ཆགས་བྲལ་གྱི་ངོ་བོ་མིང་བཏགས་ས་དེ་དེ་རེད་དོ། བླང་དང་དོར་བྱ་སྤངས་པའི་ཕྱིར། ཐམས་ཅད་ལ་ནི་མཉམ་སྙོམས་ཅན། ཙན་དན་སྟེའུ་མཚུངས་པ་ལ། ཆགས་བྲལ་ཞེས་ནི་བརྗོད་པ་ཡིན། ད་ཆགས་བྲལ་ཟེར། ཆགས་བྲལ་ཟེར་དུས་ག་ལ་འདོད་ཆགས་དེ་རེད། འདོད་ཆགས་བྲལ་བ་ཟེར་དུས་ག་ལ་འདོད་ཆགས་རྩ་བ་ཉིད་ནས་མེད་པ་བཟོ་དགོས་རེད་བ། དེ་གནས་སྐབས་དེའི་ཚེ་ལ་འདོད་ཆགས་མེད་པ་དེ་རྒྱུ་མཚན་གྱིས་ཆགས་བྲལ་ལབ་པས་ན། ཞེ་སྡང་མངོན་དུ་གྱུར་པའི་སྐབས་ལ་ཆགས་བྲལ་མི་འདུག་ད་ཡིན་དུས་དེ་ཞེ་སྡང་ཟེར་དེ་ཆགས་པ་བྲལ་བྱེད་ཀྱི་རྒྱུ་འདྲ་པོ་བཞག་པས་ན་འགྲིག་གི་མི་འདུག་ཟེར་གོ་ལ་འགྲོ་སོང་ཨ། ད་ཞེ་སྡང་ལོག་ན་ཡང་ཆགས་བྲལ་མ་སྐྱེས་པ་ད་ག་ལ། ཞེ་སྡང་ལོག་པ་ཡིན་ན་ཡང་ཆགས་བྲལ་ག་ས། ཞེ་སྡང་དེ་ཕར་ལོག་པ་མེད་པ་སོང་བའི་སྐབས་དེ་ལ་དེ་ནས་ཆགས་པ་སླར་ཡང་སྐྱེ་ཡ་མེད་པ་ཅིག་དགོས་ཀྱི་འདུག་དེ་མི་འདུག་བ། ཆགས་པ་སླར་ཡང་སྐྱེ་གི་འདུག་བ། ལབ་ཡོང་དུས་ག་ལ་ད་ནི་ཆགས་བྲལ་ཟེར་ཡ་དེ་ག་འདྲ་ཅིག་བྱ་རེད། རེད་བ། སྡུག་བསྔལ་སྒོམ་པ་དེ་ཆགས་བྲལ་མ་བཞག་པ་ཡིན་ན། ད་ཆགས་བྲལ་ཟེར་ཡ་དེ། ཆགས་བྲལ་ཟེར་ཡ་དེ་ད་ག་འདྲ་ཅིག་རེད་ལབ་ཡོང་དུས་ག་ལ་ཆགས་བྲལ་ཟེར་ཡ་དེ་རེད། ག་རེ་ཟ། འོ་ད་དེ་རེད། དེ་འདྲའི་ཅིག་ལ། གཅིག་གིས་ཉོན་མོངས་གཅིག་མངོན་དུ་གྱུར་པའི་སྐབས་ལ་གཅིག་ཆགས་པ་མངོན་དུ་གྱུར་ཡག་གི་སྐབས་མེད་པ་དེ་ལ་ཆགས་བྲལ་མ་བཞག་པ་ཡིན་ན་ཆགས་བྲལ་ཟེར་ཡ་དེ་ག་རེ་ལབ་དུས་ཆགས་བྲལ་དེ་ད་ད་ལྟ་རྩ་བ་དེ་གསུངས་སོང་ཨ། ད་བླང་བྱ་དོར་བྱ་ཟེར་དུས་ག་ལ་བླང་བྱ་ཡིད་དུ་འོང་བ་དོར་བྱ། ད་སྤང་བྱ་དང་བླང་བྱ། དེ་གཉིས་གཉིས་ལ་ཡང་ཆགས་སྡང་། ད་ཅིག་གིས་སོ་སོ་གི་འདོད་པའི་གི་ཡུལ་ཅིག་ཡོད་རེད་བ། འདོད་པའི་ཡུལ་དེ་ལ་དཔེ་ཞེན་ཆགས། མི་འདོད་པའི་ཡུལ་དེ་ལ་དཔེ་ཁོང་ཁྲོ། དེ་གཉིས་གཉིས་ཆ་སྙོམས་པ་མགོ་སྙོམས་པ་སྤངས་པ་གི་སྤངས་པ་གཅིག་སྤངས་པ་ཐོབ་སོང་ན་ཆགས་བྲལ་ཟེར་གྱི་ཡོད་རེད། རེད་བ། ཆགས་པ་ཞེ་སྡང་གཉིས་དེ་མགོ་སྙོམས་པོ་རེད་བ། གཅིག་གི་མགོ་སྙོམས་ཟེར་དུས་ག་ལ་དཔེ་དེ་རྩ་བ་ཉིད་ནས་ཆགས་སྡང་སྐྱེ་ཡ་མེད་དེ་གཉིས། རེད་བ། ད་ལྟ་སྔོན་ལ་ཞུས་པ་ནང་བཞིན་བྱས་ནས་ཞེ་སྡང་མངོན་དུ་གྱུར་པའི་སྐབས་ལ་ཆགས་པ་སྐྱེ་ཡ་མེད་པ། ཆགས་པ་མངོན་དུ་གྱུར་པའི་སྐབས་ལ་ཞེ་སྡང་སྐྱེ་ཡ་མེད་པའི་བཟོ་འདྲ་ཅིག་དེ་འདྲས་མ་ཡིན་པ། གཉིས་ཀ་ལོ། ཆགས་སྡང་གཉིས་ཀ་ལོ་སྐྱེ་ཡ་མེད་པའི་སྐབས་ཅིག་ལ། སྐྱེ་ཡ་མེད་པ། རྩ་བ་ཉིད་ནས་སྤངས་ཚར་རྒྱུ་ཅིག་ལ་དེ་ནི་ཆགས་བྲལ་ཟེར་གྱི་ཡོད་རེད། རེད་བ། མགོ་སྙོམས་པ། མགོ་སྙོམས་པ་ཟེར་དུས་ཆ་སྙོམས་པ་རེད་བ། མཉམ་སྙོམས་ཟེར་དུས་ག་ལ་དཔེ་དེ་ཞེ་སྡང་ཡང་སྐྱེ་ཡ་མེད་དེ་གཉིས། ཁོང་ཁྲོ་ཡང་ག་ཟེར་ད་འདོད་ཆགས་ཡང་སྐྱེ་ཡ་མེད་དེ་གཉིས། རེད་བ། ད་ལྟ་དེའི་སྔོན་ལ་བྱས་པས་ན་ཞེ་སྡང་གི་སྐབས་ལ་འདོད་ཆགས་སྐྱེ་ཡ་མེད་དེ་གཉིས། འདོད་ཆགས་ཀྱི་སྐབས་ལ་ཞེ་སྡང་སྐྱེ་ཡ་མེད་དེ་གཉིས། དེ་གཉིས་གཉིས་ཁོ་གཉིས་མགོ་སྙོམས་ཆགས་མ་སོང་བ། རེད་བ། མགོ་སྙོམས་ཆགས་མ་སོང་བ། ད་མགོ་སྙོམས་དེ་ཞེ་སྡང་དང་འདོད་ཆགས་གཉིས་པོ་དེ་གཉིས་ཀ་ལོ་གང་ཟག་གཅིག་གི་རྒྱུད་ལ་སྐྱེ་ཡ་མེད་པའི་སྐབས་སུ། དེ་ནི་འདི་འདྲ་བའི་གང་ཟག་དེ་ལ་ཆགས་བྲལ་ཟེར་གྱི་ཡོད་རེད། ཆགས་པ་དང་བྲལ་བ་ཟེར་གྱི་ཡོད་རེད། ཆགས་བྲལ་ཞེས་བརྗོད་པ་རེད། དཔེར་ན་ག་རེ་ཟེར་ན་ད་ཙན་དན་དང་སྟེའུ་མཚུངས་པ་ལ་ཟེར་དུས་ད། ད་ཙན་དན་དང་སྟེའུ་མཚུངས་པ་ཟེར་དཔེ་དེ་རེད་བ། དཔེ་དེ་མཁྲེགས་པོ་རེ་ཆགས་སོང་ང་རང་གི། ད་ག་རེ་རེད་ཟེར་ན་འདྲ་ཡིན་དགོས་རེད་བ། ད་ཙན་དན་གྱི། ད་ཙན་དན་རྡུལ་མ། ཙན་དན་དྲི་མ་ཡོད་རེད་བ། ད་ཙན་དན་ཟེར་དུས་ཙན་དན་རྡུལ་མ་བཟོ། ད་དེ་དྲི་ཙན་དན་གྱི་དྲི་བྱུག་གི་རེད་བ། དྲི་བྱུག་གི་རེད་བ། དྲི་བྱུག་ཡོང་དུས་ག་ལ་ཙན་དན་དྲི་བྱུག་ཡོང་དུས་ཁོད་མཉམ་པ་བྱུག་ཡོང་དུས་གང་ག་ལ་དྲི་མ་གཅིག་པ་ཁ་གི་རེད་བ། རེད་བ། ཁོད་མ་མཉམ་པ་ཡིན་ན་གཅིག་ལ་དྲི་མ་ཁ་གཅིག་ལ་དྲི་མ་མ་ཁ་བ་དེ་འདྲ་ཡོང་གི་རེད་བ། དེ་འདྲ་མ་ཡིན་པ། ཞེ་སྡང་སྐྱེ་ཡ། འདོད་ཆགས་སྐྱེ་ཡ་སྐབས་གཉིས་ཀ་མེད་དེ་གཉིས་ཅིག་ལ། ཙན་དན་གྱི་དྲི་འདྲ་བོ་ཅིག་རྡུལ་མ་བཟོ་དེ་བྱུག་པ་བྱས་ཡོང་དུས་ག་ལ་ཁོད་སྙོམས་པ་ནང་བཞིན་ཆགས་སྡང་གཉིས་ཁོད་སྙོམས་པ་སྤངས་པ་དེ་ལ་ཆགས་བྲལ་ཟེར་གྱི་ཡོད་རེད། རེད་བ། དེ་ནས་སྟེའུ་ལབ་དུས་དཔེ་དེ་སྟེའུ་དེ། སྟེའུ་ཟེར་དུས་ང་ཚོ་ཤིང་གཅོད་ཡག་གི་སྟ་རེ་འདྲ་བོ་ཅིག་རེད་བ། དེ་གཉིས་ཀྱི་ཕར་ཤིང་བཅད་ཡོང་དུས་ག་ལ་ཤིང་ཁོད་མཉམ་པ་བྱས་པས་ན་ཁོད་མཉམ་པོ་འདུག་ལབ་དགོས་རེད། ད་འབར་འབུར་མེད་པ། རེད་བ། ང་ཚོ་བཅད་ཀྱི་རེད་བ། བཅད་ཡོང་དུས་ག་ལ་ཤིང་ཁོད་སྙོམས་པ། བཅད་ཡོང་དུས་གཅིག་འབུར་མ་ཡིན་པ། ད་ང་ཚོ་ཁོད་མ་སྙོམས་པ་ཟེར་དུས་ང་ཚོ་ཤིང་གཅོད་མ་ཤེས་མཁན་གཅིག་གིས་ཤིང་དཔེ་འབར་འབུར་བཟོ་བཞག་འདུག་གཅོད་ཤེས་མཁན་གཅིག་གིས་ཤིང་བཅད་ཡོང་དུས་ག་ལ་ཁོད་སྙོམས་པོ་འཇམ་པོ། རེད་བ། རེད་བ། འོ་ད་དེ་འདྲས་ཅིག་གཅོད་པ་ནང་བཞིན་བྱས་ནས། ཉོན་མོངས་དུག་གསུམ་ཉོན་མོངས་ཆགས་སྡང་གཉིས་པོ་དེ་ཁོད་སྙོམས་པ་གཅོད་པ་བཅས་ལ་ཆགས་བྲལ་ཟེར་གྱི་ཡོད་རེད། རེད་བ། གཅིག་གི་སྐབས་ལ་གཅིག་མངོན་དུ་མ་གྱུར་པ་དེ་ལ་ཡང་ཆགས་བྲལ་ཟེར་གྱི་ཡོད་མ་རེད། འོ་ད་དེ་རེད། ཆགས་བྲལ་གྱི་དོན་དག་དེ་རེད། ཆགས་པ་དང་བྲལ་བ་ཟེར་ཡ་དེ་དེ་འདྲས་ཅིག་ལ་བྱ་དགོས་རེད། རེད་བ། ཞེ་སྡང་རྐྱེན་ངན་པ་ཞིག་འཕྲད་པ་ཡིན་ན་ཡང་ཞེ་སྡང་སྐྱེ་ཡ་མེད་དེ་གཉིས། རེད་བ། ཡུལ་ཡིད་དུ་འོང་བ་ཅིག་སྐྱེས་པའི་སྐབས་ལ་ཡང་ཆགས་པ་སྐྱེ་ཡ་མེད་དེ་གཉིས། འོ་ད་དེ་འདྲ་ཅིག་སྐབས་ལ་ཡང་ཆགས་བྲལ་ཟེར་གྱི་ཡོད་རེད། རེད་བ། ད་དེའི་སྔོན་ལ་བྱས་པས་ན་རྐྱེན་ངན་པ་ཅིག་འཕྲད་དུས་ཁོང་ཁྲོ་ཟ་གི་ཡོད་རེད་བ། རྐྱེན་བཟང་པོ་ཅིག་འཕྲད་དུས་འདོད་ཆགས་སྐྱེ་གི་འདུག་བ། འདོད་ཆགས་སྐྱེས་པའི་རིང་ལ་ཞེ་སྡང་སྐྱེ་ཡ་མི་འདུག་བ། ད་ཁོ་གཉིས་མཉམ་དུ་ཡོང་ཤེས་མ་རེད་བ། ཆགས་སྡང་གཉིས་མཉམ་དུ་སྐྱེ་ཤེས་མ་རེད་བ། མངོན་དུ་འགྱུར་ཤེས་མ་རེད་བ། གཅིག་སྐབས་ལ་གཅིག་འགག་འགྲོ་གི་འདུག་བ། འགག་ཟེར་དུས་ག་ལ་ཁོ་རྐྱེན་མ་ཚང་བའི་འགག་འགྲོ་གི་རེད་མ་གཏོགས་རྩ་བ་ཉིད་དུ་སྐྱེ་ཡ་མེད་པ་ཆགས་མི་འདུག་བ། འོ་དེ་གསུང་དགོས་རེད། ད་དེའི་ཆེད་ད་དེའི་སྔོན་ལ་ངས་ལབ་པ་ནང་བཞིན་བྱས་ནས་སྡུག་བསྔལ་བསྒོམ་པ་ལ་བརྟེན་ནས་ཨ་ནི་འཁོར་བ་ལས་གྲོལ་གི་མ་རེད་ལབ་ཀྱི་འདུག་བ། ད་ནི་ཁྱེད་རང་གིས་ སྡུག་བསྔལ་བསྒོམས་པ་ལ་བརྟེན་ནས་འཁོར་བ་ལས་གྲོལ་གྱི་མི་འདུག་སྡུག་བསྔལ་གྱི་སྡུག་བསྔལ་བསྒོམས་ནས་འཁོར་བ་ལས་གྲོལ་བྱེད་ཆགས་ཀྱི་མི་འདུག་ད་ཡིན་ནའི་བཅོམ་ལྡན་འདས་ཀྱི་མདོའི་ནང་ལོགས་ལ་སྡུག་བསྔལ་བསྒོམས་པ་ལ་བརྟེན་ནས་དེ་ནས་འཁོར་བ་ལས་གྲོལ་བ་གསུངས་བཞག་ད་སྡུག་བསྔལ་བསྒོམ་པ་གསུངས་བཞག་འདི་དགོས་པ་མི་འདུག་བ་ལབ་ཡོང་དུས་ད་དེ་སློབ་དཔོན་གྱིས་ལན་རྒྱག་ཡོང་གི་རེད་ད། བཅོམ་ལྡན་འདས་ཀྱིས་སྡུག་བསྔལ་བསྒོམ་པ་ཟེར་ཡ་དེ་ད་དེའི་སྔོན་ལ་ཕལ་ཆེར་ཕལ་ཆེར་སྡུག་བསྔལ་བསྒོམ་སྡུག་བསྔལ་བསྒོམ་སྡུག་བསྔལ་བསྒོམ་གསུང་ཡག་གི་སྡུག་བསྔལ་དེ། ཟག་བཅས་ཀྱི་ཚོར་བ་སྡུག་བསྔལ་དེ་སྒང་བཤད་ཡོང་གི་འདུག་ཟག་བཅས་ཀྱི་ཚོར་བ་སྡུག་བསྔལ་དེའི་སྒང་ལ་སྡུག་བསྔལ་བསྒོམ་སྡུག་བསྔལ་བསྒོམ་ཟེར་སྒང་གླེང་ཡོང་གི་འདུག་དེའི་སྐོར་ལ་སྡུག་བསྔལ་བསྒོམ་པ་སྡུག་བསྔལ་བསྒོམ་པ་དེ། ག་རེ་ཟེར་བ་རེད། འཁོར་བ་ལས་གྲོལ་བྱེད་ཀྱི་རྒྱུ་མ་རེད་ཟེར་སྦྱོར་བ། འཁོར་བ་ལས་གྲོལ་བྱེད་ཀྱི་ཐབས་མ་རེད་ཟེར་སྦྱོར་བ། སྡུག་བསྔལ་གྱི་སྡུག་བསྔལ་ད་སྡུག་བསྔལ་བསྒོམ་པ་དེ་འཁོར་བ་ལས་གྲོལ་བྱེད་ཀྱི་ཐབས་འམ་རྒྱུ་མ་རེད་ལབ་ཡ་དེ་ཚོར་བ་སྡུག་བསྔལ་གྱི་སྡུག་བསྔལ་རེད་བ། ཟག་བཅས་ཀྱི་ཚོར་བ་སྡུག་བསྔལ་དེ་བཞག་དགོས་ས་རེད། ད་ད་ལྟ་བཅོམ་ལྡན་འདས་ཀྱིས་སྡུག་བསྔལ་བསྒོམ་པ་གསུངས་པ་རེད་ཟེར་ཡ་གི་སྡུག་བསྔལ་བསྒོམ་པ་གསུང་ཡ་དེ་ག་རེ་དགོངས་ནས་གསུངས་པ་རེད་ཟེར་ན་ད་དེ་གསུངས་འགྲོ། འདུ་བྱེད་སྡུག་བསྔལ་ལ་དགོངས་ནས་སྡུག་བསྔལ་བསྒོམ་པ་གསུངས་པ་ཡིན་གསུངས་རེད། ད་བཅོམ་ལྡན་འདས་ཀྱིས་མདོའི་ནང་ལོགས་ལ་སྡུག་བསྔལ་བསྒོམ་པར་བྱེད་སྡུག་བསྔལ་བསྒོམ་པར་བྱེད་གསུངས་ཡོད་ན། གསུང་དེ་གིས་ག་རེ་དགོངས་ནས་ག་བ་དགོངས་ནས་གསུངས་པ་རེད་ཟེར་ན། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དེ་སྡུག་བསྔལ་རང་བཞིན་ཡིན་པ་དགོངས་ནས། དེ་བསྒོམ་པ་གསུངས་ཤོག་ལབ་མ་གཏོགས་དེ་སྒོམ་ཤོག་གསུངས་མ་གཏོགས་ཚོར་བ་སྡུག་བསྔལ་སྡུག་བསྔལ་ཡིན་པ་སྒོམ་ཤོག་གསུངས་ཡོད་མ་རེད། རེད་བ། ད་དེ་པཎ་ཆེན་བློ་བཟང་ཆོས་རྒྱལ་མཚན་གྱི་གསུང་ནང་ལ་རེད་བ། འདུ་བྱེད། ཚོར་བ་སྡུག་བསྔལ་ནི། ཚོར་བ་སྡུག་བསྔལ་གྱི་སྡུག་བསྔལ་ནི། སེམས་ཅན་དུད་འགྲོ་ལ་ཡོད་ན་ཧ་གོ་གི་རེད། ཟག་བཅས་ཀྱི་ཚོར་བ་སྡུག་བསྔལ་དེ་འགྱུར་བའི་རང་བཞིན་ཡིན་པ་ནི་ཕྱི་རོལ་པའི་ཏིང་ངེ་འཛིན་སྒོམ་མཁན་གྱིས་ཧ་གོ་གི་རེད། ད་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དེ་སྡུག་བསྔལ་རང་བཞིན་ཡིན་པ་ཧ་མ་གོ་བ་ཡིན་ཙང་བཅོམ་ལྡན་འདས་ཀྱིས་གསུང་གི་ཡོད་རེད། ད་པཎ་ཆེན་བློ་བཟང་ཆོས་རྒྱལ་མཚན་གྱིས་གསུང་གི་ཡོད། དེ་ནང་བཞིན་བྱས་ནས་ད་མགོན་པོ་ད་ལྟ་དེ་དཔལ་ལྡན་ཆོས་གྲགས་ཀྱི་གསུང་ནང་ལོགས་ལ། སྡུག་བསྔལ་སྒོམ་ཟེར་ཡ་གི་སྡུག་བསྔལ་དེ་སྡུག་བསྔལ་གྱི་སྡུག་བསྔལ་སྒོམ་ཟེར་གྱི་ཡོད་མ་རེད། དེ་ནས་སྡུག་བསྔལ་གཅིག་གི་རང་ཟག་བཅས་ཀྱི་ཚོར་བ་དེ་སྡུག་བསྔལ་རང་བཞིན་ཡིན་པ་སྒོམ་ཟེར་གྱི་ཡོད་མ་རེད། ད་སྡུག་བསྔལ་གྱི་རྩ་བ་འདྲ་པོ་དེ་ཁྱབ་པ་འདུ་བྱེད་ཕུང་པོ་དེ་རེད། ཁྱབ་པ་འདུ་བྱེད་ཀྱི་ཕུང་པོ་དེ་སྡུག་བསྔལ་རང་བཞིན་ཡིན་པ་སྒོམ་གསུངས་ཡོད་རེད། རེད་བ། འདུ་བྱེད་སྡུག་བསྔལ་ལ་དགོངས་ནས་སྡུག་བསྔལ་སྒོམ་པ་གསུངས་པ་ཡིན། ད་སྡུག་བསྔལ་ཁྱབ་པ་འདུ་བྱེད་ཀྱི་ཕུང་པོ་དེ་སྡུག་བསྔལ་རང་བཞིན་ཡིན་པ་སྒོམ་ཐུབ་པས་ན་དེ་ནས་ཐར་པ་ཐོབ་ཡ་ལ་ཡ་ཐབས་འདྲ་པོ་དེ་དེ་ཆགས་ཡོད་རེད་བ། ཁྱབ་པ་འདུ་བྱེད་ཀྱི་ཕུང་པོ་སྡུག་བསྔལ་གྱི་རང་བཞིན་བསྒོམ་པ་ལ་བརྟེན་ནས་དེ་ནས་གཞི་ནས་དེ་གི་རྒྱུ་ག་རེ་འདུག་ཉོན་མོངས་དུག་གསུམ། རེད་བ། ལས་དཀར་ནག་གཉིས་ཧ་གོ་ནས་དེ་ནས་དེ་སྤང་ཡག་གི་ལམ་བདེན་བསྟན་ཡག་ཡོང་གི་རེད་བ། འོ་ད་དེ་ཡིན་ས་རེད། འདུ་བྱེད་སྡུག་བསྔལ་ལ་དགོངས་ནས་སྡུག་བསྔལ་སྒོམ་པ་གསུངས་པ་ཡིན། ངེས་ཀྱི་དེ་ཡང་རྐྱེན་ལས་སྐྱེས། འོ་ད་དེ་ཡིན་དུས་དེ་འདྲ་བའི་གི་ཁྱབ་པ་འདུ་བྱེད་ཕུང་པོ་དེ་ཡང་ད་ཕྱི་རོལ་པ་ལ་སོགས་པ་དེ་ཚོ་གིས་རྟག་པ་ལ་བརྟེན་ནས་རྟག་པ་བས་དེ་བདག་རྟག་པ། བདག་རྟག་པ་ཡིན་ལ་རེད་བ། དེ་ཉེ་བར་ལེན་པའི་ག་རེ་ཟེར་བ་དེ། ཕྱི་རོལ་པ་དེ་ཚོ་གིས་བདག་རྟག་པ་འདོད་མཁན་དང་རྟག་གཅིག་རང་དབང་གི་བདག་འདོད་མཁན་གང་ཟག་དེ་ཚོ་གིས་ཕུང་པོ། ཕུང་པོ་ལ་གཅིག་ཕུང་པོ་གཅིག་བཞག་ཕུང་པོ་ལ་བརྟེན་པ་གཅིག་བཞག་ཡོད་རེད་བ། རེད་བ། ཕུང་པོ་ལ་ག་རེ་ཟེར་བ་ད། ཉེ་བར་ལེན་པའི་ག་རེ་ཟེར་བ་འདི་ཡིན། ག་རེ་ཟེར་བ། ཕྱི་རོལ་མུ་སྟེགས་པ་ལ་སོགས་པ་བདག་རྟག་པ་འདོད་ཡོད་རེད་བ། དེ་ནང་བཞིན་བྱས་ནས་རང་སྡེ་སངས་རྒྱས་པ་གིས་ངེད་ཀྱི་ལུགས་ལ་སངས་རྒྱས་པའི་ལུགས་ལ་བདག་མི་རྟག་པ་འདོད་ཡོད་རེད། བདག་མི་རྟག་པ་ལ་བརྟེན་པའི་གི་བདག་མི་རྟག་པ་དེ་ལ་བརྟེན་པ་འདོད་ཀྱི་ཡོད་རེད་མ་གཏོགས་བདག་རྟག་པ་ལ་བརྟེན་པ་འདོད་ཀྱི་ཡོད་མ་རེད། རེད་བ། དེ་བཞག་ཡོད་ཟེར། ད་ཕྱི་རོལ་མུ་སྟེགས་པའི་བདག་རྟག་པ་འདོད་ཀྱི་ཡོད་དུས་དེ་ནས་ཉེ་བར་ལེན་པའི་ཕུང་པོ་ཁྱབ་པ་འདུ་བྱེད་ཕུང་པོ་དེ་རྟག་པ་ལ་བརྟེན་པ་ཞིག་བཞག་དགོས་བྱུང་ན་འགྲིག་གི་མི་འདུག་ངེད་ཀྱི་ལུགས་རང་རྒྱུད་པའི་ད་ངེད་ཀྱི་ལུགས་རང་སྡེ་སངས་རྒྱས་པའི་ལུགས་ལ་ཉེ་བར་ལེན་པའི་ཕུང་པོ་དེ་ག་རེ་ཟེར་སུ་ལ་བརྟེན་གྱི་རེད་ཟེར་ན་བདག་མི་རྟག་པ་ཅིག་ལ་བརྟེན་གྱི་རེད་མ་གཏོགས་བདག་རྟག་པ་ཅིག་ལ་བརྟེན་གྱི་མ་རེད་གསུང་ཡ་དེ། རྟག་པ་ལ་མི་བརྟེན་པའི་རྒྱུ་མཚན་ག་རེ་ཟེར་ན་ཉེ་བར་ལེན་པའི་ཕུང་པོ་དེ། རྒྱུ་རྐྱེན་ལ་བརྟེན་ནས་སྐྱེས་རེད། རེད་བ། ཉེ་བར་ལེན་པའི་ཕུང་པོ་དེ་རྒྱུ་དང་རྐྱེན། རྐྱེན་ལྷན་ཅིག་བྱེད་རྐྱེན། ཉེར་ལེན་རྒྱུ། འོ་དེ་ཚོ་གཉིས་ཚོགས་ལ་བརྟེན་ནས་གྲུབ་པ་ཡིན་ཙང་བདག་མི་རྟག་པ་ཅིག་ལ་བརྟེན་གྱི་ཡོད་རེད། ཁོ་རང་དངོས་པོ་རེད། དངོས་པོ་ཡིན་ཙང་རྟག་པ་ཅིག་ལ་བརྟེན་ཤེས་ཀྱི་མ་རེད། རེད་བ། མི་རྟག་པ་ཅིག་བརྟེན་པ་རེད་ཟེར་དུས་ཕྱི་རོལ་པའི་གི་བདག་རྟག་པ་འདོད་པ་དེ་དགག་གི་ཡོད་ས་རེད། རེད་བ། ཕྱི་རོལ་པའི་བདག་རྟག་པ་འདོད་ཀྱི་ཡོད་རེད་དེ་དགག་གི་ཡོད་ས་རེད། འོ་ད་དེ་རེད། དེའི་ཕྱིར་དེ་ནས་དེ་གཞུག་ལ་ཡང་རྩ་བ་གཅིག་ཞུ་བས་ན། འོ་ད་དེ་རེད། དེ་ནི་བདག་མེད་རྟག་བརྟན་ཡིན་ས། སྟོང་ཉིད་ལྟ་བའི་གྲོགས་ཀྱིས་ཏེ། སྒོམ་པ་ལྷག་མ་དེ་དོན་ཡིན་ས། ད་དེ་གི་རྩ་བ་དེ། ད་ཉེ་བར་ལེན་པའི་ཕུང་པོ་དེ་ནི་སྡུག་བསྔལ་རང་བཞིན་ཡིན་པ་སྒོམ་དགོས་ཀྱི་རེད་པས་ཟེར་ན་སྒོམ་དགོས་ཀྱི་རེད། དེ་དགོས་པ་ཞེ་པོ་ཡོད་རེད། རེད་བ། ཉེ་བར་ལེན་པའི་ཕུང་པོ་དེ་དཔེར་ན་ཟག་བཅས་ཉེ་བར་ལེན་པའི་ཕུང་པོ་ག་རེ་ཟེར་བ་དེ། ཚོར་བ་སྡུག་བསྔལ་ཟག་བཅས་ཀྱི་ཚོར་བ་སྡུག་བསྔལ་སྡུག་བསྔལ་ཡིན་པ་སྒོམ་ནི་ཕན་ཐོགས་གང་མི་འདུག་བ། རེད་བ། སྡུག་བསྔལ་ཡིན་པ་མ་སྒོམ་པ་བྱས་ཏེ་སྡུག་བསྔལ་དང་ལེན་གྱི་བཟོད་པ་སྒོམ་བྱེད་ཀྱི་འདུག་བ། ང་ཚོ་བཟོད་པ་ལ་རྣམ་པ་གསུམ་ཡོད་རེད་བ། སྡུག་བསྔལ་དང་ལེན་གྱི་བཟོད་པ་དེ་སྡུག་བསྔལ་མ་སྒོམ་གསུང་གི་ཡོད་རེད་བ་ད། དེ་རྦད་དེ་སྔ་མའི་ལས་ཀྱི་སྟོབས་ཀྱིས་བྱུང་བ་རེད་ཟེར་ནས་ བསམ་བློ་གཞན་པ་ཞིག་བཏང་དགོས་རེད། བཟོད་པ་སྒོམ་གསུང་གི་འདུག་མ་གཏོགས་དེ་སྡུག་བསྔལ་སྒོམ་གསུང་གི་མི་འདུག་ཨ། ཟག་བཅས་ཀྱི་ཚོར་བ་སྡུག་བསྔལ་དེ་སྡུག་བསྔལ་སྒོམ་དེ་ནི་སྡུག་བསྔལ་གྱི་རང་དུ་སྡུག་བསྔལ་ཐུབ་པ་འགྲོ་ཡ་ཅིག་མ་གཏོགས་མེད་རེད་བ། ད་དེ་ལ་བཟོད་པ་སྒོམ་གསུང་གི་འདུག་ཨ། ད་ཁྱབ་པ་འདུ་བྱེད་ཀྱི་ཕུང་པོ་དེ་སྡུག་བསྔལ་རང་བཞིན་པ་སྒོམ་གསུང་གི་འདུག་ཨ། དེ་སྒོམ་དགོས་པའི་རྒྱུ་མཚན་ག་རེ་ཟེར་ན་དེ་སྒོམ་པ་ལ་བརྟེན་ནས་འཁོར་བ་ལས་གྲོལ་ཡ་གི་ཐབས་དེ་རག་གི་ཡོད་རེད། རེད་བ། འཁོར་བ་ལས་གྲོལ་ཡ་ཐབས་དེ་རག་གི་ཡོད་རེད། དེ་ཡིན་དུས་ད་བདག་མེད་པར་རྟོགས་པའི་བློ་དེ་ཉིད་ཀྱིས་འཁོར་བ་ལས་གྲོལ་དགོས་ཡོད་རེད། དེ་བདག་མེད་རྟག་བརྟན་ཡིན་ཟེར་དོ། དེ་ནི་བདག་མེད་རྟག་བརྟན་ཡིན་ཟེར། དེ་ནི་ཟེར་དེ་སྒྲ་དེ་གིས་ཉེ་བར་ལེན་པའི་ཕུང་པོ་དེ་སྡུག་བསྔལ་རང་བཞིན་བསྒོམས་པ་དེས། བདག་མེད་པར་རྟོགས་པའི་ཤེས་རབ། བདག་མེད་རྟོགས་པའི་ཤེས་རབ་ཀྱི་རྟེན་འམ་ཐབས་དེ་རེད། རེད་བ། བདག་མེད་པར་རྟོགས་པའི་ཤེས་རབ་ཀྱི་རྟེན་འམ་ཐབས་དེ་རེད། རེད་བ། བདག་མེད་པར་རྟོགས་པའི་ཤེས་རབ་རྟེན་འམ་ཐབས་དེ་རེད། དེ་སྒོམ་དགོས་པའི་རྒྱུ་མཚན་དེ་སྒོམ་དགོས་པ་དེ་ཕན་ཐོགས་དེ་འདྲ་ཡོད་རེད། བདག་མེད་པར་རྟོགས་པའི་ཤེས་རབ་སྐྱེ་ཡ་ལ་ཐབས་དེ་གིས་ཡོང་གི་ཡོད་རེད། རེད་བ། བདག་མེད་པར་རྟོགས་པའི་ཤེས་རབ་སྐྱེ་ཡ་ལ་ཉེ་བར་ལེན་ཁྱབ་པ་འདུ་བྱེད་ཕུང་པོ་སྡུག་བསྔལ་རང་བཞིན་བསྒོམས་པའི་བློ་དེ་ལ་བརྟེན་ནས་ཡོང་གི་ཡོད་རེད། ད་དེ་སྟོང་ཉིད་ལྟ་བའི་གྲོགས་གྱུར་ཏེ། སྒོམ་པ་ལྷག་མ་དེ་དོན་ཡིན། སྟོང་ཉིད་ལྟ་བའི་གྲོགས་གྱུར་ཏེ། སྒོམ་པ་ལྷག་མ་དེ་དོན་ཡིན་ཟེར་ཡ་དེ་སྟོང་ཉིད་དེ། ད་ནི་གང་ཟག་བདག་མེད་དེ་རེད། རང་རྐྱ་ཐུབ་པའི་རྫས་ཡོད་གྲུབ་པས་སྟོང་པ་བདག་མེད་དེ་རེད་མ་གཏོགས་སྟོང་ཉིད་ཟེར་ཡ་དེ་ང་ཚོ་གྲུབ་མཐའ་གོང་མའི་གི་ལུགས་ཀྱི་སྟོང་ཉིད་དེ་སྐད་ཆ་བཤད་ཀྱི་ཡོད་མ་རེད་བ། སྟོང་ཉིད་ལབ་དུས་ག་ལ། མངོན་པ་ད་ཅིག་གི་གྲུབ་མཐའ་གོང་མའི་སྟོང་ཉིད་སྐད་ཆ་བཤད་ཡ་དེ་རེད་བསམ་ན་འགྲིག་གི་མ་རེད། ད་སྟོང་ཉིད་ལབ་དུས་མིང་གི་ཐ་སྙད་དེ་བཏགས་ཀྱི་ཡོད་རེད་བ། སྟོང་ཉིད་ལྟ་བའི་གྲོགས་གྱུར་ཏེ་ཟེར་དུས་སྟོང་ཉིད་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་གྲུབ་པས་བཏགས་པའི། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་གྲུབ་པས་སྟོང་པའི་གི་བདག་མེད་དེ་བསྒོམས་པ་ལ་བརྟེན་ནས་འཁོར་བ་ལས་གྲོལ་གྱི་ཡོད་རེད། དེ་གྲོལ་བར་བྱེད་པ་ལ་སྒོམ་པ་ལྷག་མ་དེ་དོན་ཡིན་ཟེར་ཏེ་དེའི་སྔོན་ལ། དེ་འདྲ་བའི་བདག་མེད་པ་མངོན་སུམ་རྟོགས་པའི་བློ་དེ་སྒོམ་པར་བྱེད་པ་ལ་དེའི་སྔོན་འགྲོ་འདྲ་བ་དེ་སྒོམ་པ་ལྷག་མ་དེ་དོན་ཡིན་ཟེར་དུས་ལྷག་མ་ལབ་དུས་དེའི་སྔོན་འགྲོ། དེའི་སྔོན་ལ་ཡོད་བསྡད་ཡག་གི། དཔེར་ན་ང་རང་ཚོ། སྡུག་བསྔལ་བདེན་པའི་ཁྱད་ཆོས་དེ་ལ་ག་ཚོད་ཡོད་རེད། མི་རྟག་སྡུག་བསྔལ་སྡུག་བསྔལ་བདག་མེད་བཞི། དེའི་ནང་ལས་བདག་མེད་པ་དེ་ཕྱི་མ་དེ་རེད་བ། ཕྱི་མ་དེ་བསྒོམས་པའི་གི་ལྟ་བ་དེ་གིས་འཁོར་བ་ལས་གྲོལ་གྱི་ཡོད་རེད། དེ་འདྲ་བའི་འཁོར་བ་ལས་གྲོལ་བའི་གི་བདག་མེད་པར་རྟོགས་པའི་ཤེས་རབ་དེ་སྐྱེ་བར་བྱེད་པ་ལ་སྔོན་ལ་ཤེས་འཇོག་གི་བདག་ཅིག་གི་ཐབས་དེ་ཚོ་སྒོམ་དགོས་ཀྱི་ཡོད་རེད། དེ་བསྒོམས་པ་ལ་བརྟེན་ནས་བདག་མེད་པར་རྟོགས་པའི་ཤེས་རབ་སྐྱེས་ནས་དེ་ནས་འཁོར་བ་ལས་གྲོལ་བ་ཡོང་གི་རེད། རེད་བ། སྒོམ་པ་ལྷག་མ་དེ་དོན་ཡིན། ག་རེ་སྒོམ་པ་ཟེར་དུས་ལྷག་མ་ལབ་དུས་ག་ལ་སྔོན་ལ་འགྲོ་ཚར་རྒྱུ་དེ། འདུས་བྱས་མི་རྟག་པ་རེད་བ། མི་རྟག་པ་སྒོམ་ཡག་སྡུག་བསྔལ་བ་སྒོམ་ཡག་དཔེར་ན་ཉེ་བར་ལེན་པའི་ཕུང་པོ་མི་རྟག་པ་སྒོམ་ཡག་ཉེ་བར་ལེན་པའི་ཕུང་པོ་སྡུག་བསྔལ་བའི་རང་བཞིན་སྒོམ་ཡག་ཟག་བཅས་ཀྱི་ཚོར་བ་སྡུག་བསྔལ་བའི་རང་བཞིན་སྒོམ་ཡག་ཉེ་བར་ལེན་པའི་ཕུང་པོ་མི་གཙང་བའི་རང་བཞིན་སྒོམ་ཡག་དེ་དག་ལ་བརྟེན་ནས་ཉེ་བར་ལེན་པའི་ཕུང་པོ་དེ་བདག་ལས་རང་རྐྱ་བར་གྲུབ་པ་མེད་པ། རེད་བ། གང་ཟག་ལས་རང་རྐྱ་དུ་གྲུབ་པ་མེད་པ། གང་ཟག་དེ་ཉེ་བར་ལེན་ཕུང་པོ་ལ་བརྟེན་ནས་གྲུབ་པ་ཕར་བཞག་དགོས་རེད་བ། གང་ཟག་གི་མཚན་ཉིད་ཁོ་རང་། གང་ཟག་གི་མཚན་གཞི་ཁོ་རང་མཚན་ཉིད་ཁོ་རང་གདགས་གཞི་ཕུང་པོ་གང་། གདགས་གཞི་ཕུང་པོ་ལྔ་པོ་གང་རུང་ལ་བརྟེན་ནས་བཏགས་པའི་ང་ཟེར་དགོས་རེད་བ། ད་ཉེ་བར་ལེན་པའི་ཕུང་པོ་དེ་རང་རྐྱ་བའི་བདག་རང་རྐྱ་བ་ཟེར་དུས་བདག་ལ་ལྟོས་པ་མེད་པའི་རང་རྐྱ་བའི་གི་ཕུང་པོ་གྲུབ་མེད་པ། བདག་མེད་པ། ད་རང་རྐྱ་བའི་གི་བདག་ལས་ལོགས་སུ་རང་རྐྱ་བའི་གྲུབ་པའི་ཕུང་པོ་མེད་པ། རེད་བ། དེ་བྱ་དགོས་ཀྱི་རེད་བ། ད་ཉེ་བར་ལེན་པའི་ཕུང་པོ་མི་རྟག་སྡུག་བསྔལ་སྡུག་བསྔལ་བདག་མེད་ཟེར་དུས་ཁོ་རང་བདག་མེད་པ་ལབ་དུས་ག་ལ་གང་ཟག་ལས་ལོགས་སུ་ཕུང་པོ་དེ་གྲུབ་པ་མེད་པ། རང་རྐྱ་བར་གྲུབ་པ་མེད་པ། རང་རྐྱ་བར་གྲུབ་པ་མེད་པ་རྟོགས་པའི་བློ་དེ་བདག་མེད་རྟོགས་པའི་བློ་ཟེར་གྱི་ཡོད་མ་རེད། འོ་ད་དེ་ཡིན་དུས། དེ་འདྲ་བའི་གི་བདག་མེད་རྟོགས་པའི་བློ་དེ་སྐྱེས་པ་ལ་ངེས་པར་དུ་ཉེ་བར་ལེན་པའི་ཕུང་པོ་མི་རྟག་པ་རྟོགས་དགོས་རེད། ཉེ་བར་ལེན་པའི་ཕུང་པོ་སྡུག་བསྔལ་བའི་རང་བཞིན་རྟོགས་དགོས་རེད། སྒོམ་དགོས་ཀྱི་ཡོད་རེད། སྡུག་བསྔལ་སྒོམ་དགོས་ཀྱི་ཡོད་རེད། མི་རྟག་པ་སྒོམ་དགོས་ཀྱི་ཡོད་རེད། དེ་ཡིན་དུས་ག་ལ་ང་ཚོ་ཉེ་བར་ལེན་པའི་ཕུང་པོ་མི་རྟག་པ་སྒོམ་པའི་བློ་དེ་ད་དཔེ་དེ་ཐོག་མཐའ་བར་གསུམ་ལ་གལ་ཆེ་བ་གསུངས་ཡོད་རེད། ཉེ་བར་ལེན་པའི་ཕུང་པོ་ལ། ཉེ་བར་ལེན་པའི་ཕུང་པོ་མི་རྟག་པ་རྟོགས་པ་ལ་བརྟེན་ནས་ལྟ་བ་སྐྱེ་ཡ་དེ་སྐྱེ་གི་འདུག་སྤྱོད་པ་བྱང་ཆུབ་ཀྱི་སེམས་སྐྱེ་ཡ་དེ་སྐྱེ་གི་འདུག་རེད་བ། རེད་བ། སྤྱོད་པ་དང་ལྟ་བ་གཉིས་ཀ་སྐྱེ་ཡ་གི་དཔེ་དེ་རྩ་བ་འདྲ་པོ་དེ་མི་རྟག་པ་རྟོགས་པའི་བློ་དེ་རེད་འདུག་བ། མི་རྟག་པ་རྟོགས་པའི་བློ་དེ་མེད་པས་ན་སྡུག་བསྔལ་རང་བཞིན་སྒོམ་ཐུབ་ཀྱི་མི་འདུག་བདག་མེད་པའི་རང་བཞིན་སྒོམ་ཐུབ་ཀྱི་མི་འདུག་དེ་ལ་བརྟེན་ནས་གཞན་ལ་བརྩེ་བའི་བློ་སྐྱེ་ཐུབ་ཀྱི་མི་འདུག་གཞན་ལ་བརྩེ་བའི་བློ་སྐྱེ་ཐུབ་ཀྱི་མེད་པས་ན་བྱང་ཆུབ་སེམས་སྐྱེ་ཡ་ཅིག་དེ་ཡོད་མ་རེད་བ། དེ་ཡིན་དུས་ད་མི་རྟག་པ་རྟོགས་པའི་བློ་དེ་ད་ཅིག་གི་ལྟ་བ་ལྟ་སྤྱོད་གཉིས་ཀ་གི་ད་སྐྱེ་ཡ་གི་ལྟ་སྤྱོད་གཉིས་ཀ་རང་རྒྱུད་ལ་སྐྱེ་ཡ་གི་རྩ་བ་འདྲ་པོ་དེ་མི་རྟག་པ་རྟོགས་པའི་བློ་དེ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་། སྒོམ་པ་ལྷག་མ་དེ་དོན་ཡིན། ད་དེའི་གཞུག་ལ་གསུངས་འདུག་དེ་ཕྱིར་མི་རྟག་ལས་སྡུག་བསྔལ། སྡུག་བསྔལ་ལས་ནི་བདག་མེད་གསུངས། བཅོམ་ལྡན་འདས་ཀྱིས་བདེན་པ་བཞིའི་ཆོས་འཁོར་གསུངས་ཡོང་དུས་ག་ལ། དེ་ནི་སྡུག་བསྔལ་འཕགས་པའི་བདེན་པའོ་ཟེར། ད་བདེན་བཞི་མི་རྟག་སོགས་16་གསུངས་ཡོད་རེད་བ། བདེན་བཞི་མི་རྟག་སོགས་16་ཟེར་དུས་ག་ལ་བདེན་པ་བཞི་དེ་ཁྱད་གཞི་དེ་བྱས། དེ་ལ་ཡང་ཁྱད་ཆོས་བཞི་བཞི་བྱས་ནས་བཞི་བཞི་16་རེད་བ། རེད་བ། ཁྱད་གཞི་ཟེར་དུས་ཁྱད་གཞི་སྡུག་བསྔལ་བདེན་པ། ཉེ་བར་ལེན་པའི་ཕུང་པོ། དེ་ལ་ཡང་ཁྱད་ཆོས་བཞི། འདི་འདྲ་བྱས་ནས་ད་ཀུན་འབྱུང་། ཀུན་འབྱུང་ལ་ཁྱད་ཆོས་བཞི། འགོག་བདེན་ལ་ཁྱད་ཆོས་བཞི། ལམ་བདེན་ལ་ཁྱད་ཆོས་བཞི་བྱས་ནས་བཞི་བཞི་16། བདེན་བཞི་མི་རྟག་སོགས་16་བཅོམ་ལྡན་འདས་གསུངས་ཡོད་རེད་བ། གསུངས་ཡོང་དུས་ག་ལ་དང་པོ་ཁོ་རང་ནས་བཅོམ་ལྡན་འདས་ཀྱིས་བདག་མེད་གསུངས་མི་འདུག་བ། རེད་བ། གང་ཟག་བདག་མེད་པ། ཉེ་བར་ལེན་པའི་ཕུང་པོ་བདག་མེད་པ་གསུངས་མི་འདུག་ཉེ་བར་ལེན་པའི་ཕུང་པོ་བདག་མེད་པ་མ་གསུངས་པ་བྱས། ཉེ་བར་ལེན་པའི་ཕུང་པོ་མི་རྟག་པ་རེད། ཉེ་བར་ལེན་པའི་ཕུང་པོ་སྡུག་བསྔལ་བ་རེད། ཉེ་བར་ལེན་པའི་ཕུང་པོ་བདག་མེད་པ་རེད་བྱས་ནས་གསུངས་བཞག་མ་གཏོགས་ཉེ་བར་ལེན་པའི་ཕུང་པོ་བདག་མེད་རེད་གསུངས་མི་འདུག་དེ་ཡིན་དུས་ག་ལ། བདག་མེད་དང་པོ་ཁོ་རང་ལས་བདག་མེད་པ་མ་གསུངས་ཡ་དེ། ད་སྔོན་ལ་ཡ་དེ་འདྲས་གསུང་དགོས་ཡ་དེ། བདག་མེད་རྟོགས་པའི་བློ་ལ་སྐྱེ་ཡག་གི་ཐབས་དང་རྟེན་འདྲ་བོ་དེ་གསུང་གི་ཡོད་རེད། རེད་བ། དེ་ཕྱིར་མི་རྟག་ལས་སྡུག་བསྔལ། སྡུག་བསྔལ་ལ་ནི་བདག་མེད་གསུངས་གསུང་ཡག་གི་བཅོམ་ལྡན་འདས་ཀྱིས་གསུང་དགོས་པའི་རྒྱུ་མཚན་དེ། བདག་མེད་རྟོགས་པའི་བློ་སྐྱེ་བ་ལ་ངེས་པར་དུ་སྔོན་འགྲོ་དེ་ཚོ་འགྲོ་དགོས་ཡ་ཅིག་ད་དེ་དང་འདྲ་བའི་ང་ཚོ་རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་སྤྱོད་འཇུག་ལེའུ་དགུ་པ། ཤེས་རབ་ཀྱི་ལེའུ་དགུ་དེ་ལ་ཡང་དེ་ཕྱིར་ཡིན། ག་རེ་ཟ། ཡན་ལག་དེ་དག་ཐམས་ཅད་ནི། ཐུབ་པས་ཤེས་རབ་དོན་དུ་གསུངས་ཟེར་གཅིག་པ་གཅིག་རྐྱང་རེད་དོ། འོ་ད། ད། སྤྱོད་འཇུག་ནང་ལོགས་བྱས་ན་ཤེས་རབ་ཀྱི་ལེའུ་དེ། ད་རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་མཛད་པའི་ཤེས་རབ་ཀྱི་ལེའུ་དེ་བྱང་ཆུབ་སེམས་དཔའི་སྤྱོད་པའི་སྐོར། ད་སྟོང་ཉིད་རྟོགས་པའི་ཤེས་རབ་དེ་བཤད་ཀྱི་ཡོད་རེད། ད་དེ་སྐྱེ་བ་བྱེད་ཡ་ལ་བཅོམ་ལྡན་འདས་ཀྱིས་སྔོན་འགྲོ་འདྲ་བོ་ག་རེ་དགོས་རེད་ཟེར་ན། ད་བྱང་ཆུབ་སེམས་བསྐྱེད་པ་ནས་བཟུང་སྟེ་དེ་ནས་སྦྱིན་པ་ཚུལ་ཁྲིམས་བཟོད་པ་བརྩོན་འགྲུས་བསམ་གཏན་ཤེས་རབ་ཟེར་དེ་འདྲས་ཀྱི་ཉམས་ལེན་བྱེད་ཡ་སྔོན་འགྲོ་གསུང་ཡ་དེ། དོན་དག་ངོ་མ་དེ་བཅོམ་ལྡན་འདས་ཀྱིས་སྟོང་ཉིད་རྟོགས་པའི་ཤེས་རབ་སྐྱེ་ཡ་ཆེད་དུ་དང་པོ་ཁོ་རང་རིམ་པ་དེ་འདྲ་བསྒྲིགས་བྱས་ནས་གསུང་ཡ་དེ་རྒྱུ་མཚན་དེར་གསུངས་རོ། རིམ་པ་བསྒྲིགས་དགོས། དང་པོ་ཁོ་རང་ནས་སྟོང་ཉིད་རྟོགས་པའི་ཤེས་རབ་མ་བསྟན་ཡ། དེ་སྐྱེ་བ་ལ་ངེས་པར་དུ་སྟོང་ཉིད་རྟོགས་པའི་ཤེས་རབ་སྐྱེ་བ་བྱེད་པ་ལ་ངེས་པར་དུ་བསོད་ནམས་ཀྱི་ཚོགས་རླབས་པོ་ཆེ་རྫོགས་དགོས་ཡ་ཅིག་རེད་བ། བསགས་དགོས་ཀྱི་ཡོད་དུས་དེ་འདྲའི་དཀྱིལ་ནས་བསོད་ནམས་བསགས་ཡ་ཆེད་དུ་སྦྱིན་པའི་ཉམས་ལེན་ཚུལ་ཁྲིམས་ཉམས་ལེན་བྱས་ནས་གསུངས་པ་རེད་ལ་རོ། དེ་ནང་བཞིན་བྱས་ནས་ད་ལྟ་དེ་ལྟ་བ་བདག་མེད་རྟོགས་པའི་ཤེས་རབ་སྐྱེ་བ་ལ་ལྟ་བ་དེ་མི་རྟག་པའི་ལྟ་བ་དང་། ད་སྡུག་བསྔལ་བའི་ལྟ་བ་དང་དེ་ཚོ། ད་དེ་ཚོ་བསོད་ནམས་ཚོགས་དང་། བསོད་ནམས་ཀྱི་ཚོགས་ད་བཞག་ཡོད་རེད་མ་རེད། དཔེར་ན་མི་རྟག་པ་རྟོགས་པའི་བློ་དེ་ལྟ་བའི་ཆ་ཅིག་རེད། ཡིན་ནའི་ད་ཕལ་ཆེར་དེ། ལྟ་བའི་ཆ་ཡིན་དུས་ག་ལ་ཤེས་རབ་ཀྱི་ཆ་ཅིག་རེད་བ། དེ་ཡིན་དུས་ད་གཙོ། ད་དེ། དཔེར་ན་བྱང་ཆུབ་སེམས་ཀྱིས་ཟིན་པའི་བྱ་ཡིན་ན་བྱང་ཆུབ་སེམས་ཀྱིས་ཟིན་པའི་མི་རྟག་པ་རྟོགས་པའི་ཤེས་རབ་དེ། ད་དེ་ཡེ་ཤེས་ཚོགས་བཞག་དགོས་རེད། བསོད་ནམས་ཚོགས་བཞག་དགོས་རེད་ཟེར་ན་ཕལ་ཆེར་བསོད་ནམས་ཚོགས་ནང་བཞག་མིན་འགྲོ། རེད་བ། ཡེ་ཤེས་ཚོགས་ནང་ལ་སྟོང་ཉིད་རྟོགས་པའི་ཤེས་རབ་ཟིན་དགོས་རེད་བ། དཔེ་དེ་ནང་བཞིན་བྱས་ནས་བདག་མེད་རྟོགས་པའི་ཤེས་རབ། ཟིན་པའི་གི་བློ་ད་ཡེ་ཤེས་ཚོགས་ནང་བཞག་དགོས་དོ། ད་དེ་ཡིན་དུས་ལྟ་བ་དེ་ཚོ་དཔེར་ན་མི་རྟག་པ་རྟོགས་པའི་ལྟ་བ་དང་ད་དེ་ཚོ་གསུང་ཡ་དེ་ལྟ་བ་ཕྲ་མོ། ད་ཅིག་གི་ལྟ་བ་ཕྲ་མོ་ཟེར་ནས་མི་འདུག་གང་ཟག་བདག་མེད་རྟོགས་པའི་ཆེད་དུ་གསུངས་པ་རེད། འོ་ད་དེ་རིང་ངས་མང་པོ་ཞིག་འཕྲོས་སོང་། ད་དོན་དག་ངོ་མ་དེ་སྤྱོད་འཇུག་གི་ཤེས་རབ་ཀྱི་ལེའུ་དེ་སྟོང་ཉིད་རྟོགས་པའི་ཤེས་རབ་སྐྱེ་ཡ་ཆེད་དུ་བསོད་ནམས་ཀྱི་ཚོགས་བསགས་སྔོན་དུ་འགྲོ་དགོས་པ་གསུངས་བྱས་ནས་དེ་ནས། དེ་འདྲ་གསུངས་པ་རེད་གསུངས་རེད་བ། ཡན་ལག་དེ་དག་ཐམས་ཅད་ནི། ཐུབ་པས་ཤེས་རབ་དོན་དུ་གསུངས་ཟེར་ཡ་དེ་ད་སྔོན་འགྲོ་གི་བྱང་ཆུབ་སེམས་བསྐྱེད་པ་ནས་བཟུང་སྟེ་སྦྱིན་པའི་ཉམས་ལེན་ནས་བྱས་ཏེ་གསུང་དགོས་པ་དེ་བསོད་ནམས་ཀྱི་ཚོགས་དང་། བསོད་ནམས་ཚོགས་བཞག་དེ་ནས་ཡེ་ཤེས་ཚོགས་དེ་སྟོང་ཉིད་རྟོགས་པའི་ཤེས་རབ་ལ་སྦྱར་ཡོད་རེད་བ། དཔེར་ན་ང་ཚོ་ཕར་ཕྱིན་དྲུག་ནང་ལོགས་ལ་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཚོགས་བགོ་བཤའ་རྒྱག་ཡོང་དུས་སྦྱིན་པ་ཚུལ་ཁྲིམས་བཟོད་པ། དེ་ཚོ་བསོད་ནམས་ཀྱི་ཚོགས་ལ་སྦྱར། བསམ་གཏན་ཤེས་རབ་གཉིས་དེ་ཡེ་ཤེས་ཚོགས་ལ་སྦྱར། བརྩོན་འགྲུས་དེ་གཉིས་ཀའི་ཆ་ནས་བཞག་རེད་བ། ཡེ་ཤེས་ཚོགས་ནང་ཡོད་པ། བསོད་ནམས་ཀྱི་ཚོགས་ནང་ཡོད་པ་བཞག་རེད་བ། དེ་ནང་བཞིན་བྱས་ནས་ད་ལྟ་དེ་མི་རྟག་པ་རྟོགས་པའི་ཤེས་རབ་དེ། ད་ག་འདྲ་བཞག་པ་རེད་ཡ། མི་རྟག་པ་རྟོགས་པའི་ཤེས་རབ་དེ། ད་བསོད་ནམས་ཀྱི་ཚོགས་ཡེ་ཤེས་ཀྱི་ཚོགས་ཟེར་དུས་ག་ལ་བྱང་ཆུབ་སེམས་ཀྱིས་ཟིན་པའི། བྱང་ཆུབ་སེམས་ཀྱིས་ཟིན་པའི་མི་རྟག་པ་རྟོགས་པའི་ཤེས་རབ་དེ། ད་ག་རེ་བཞག་དགོས། བསོད་ནམས་ཚོགས་ནང་བཞག་དགོས་ན་ཡེ་ཤེས་ཚོགས་ནང་བཞག་དགོས་ན། ད་ཡེ་ཤེས་ཚོགས་ཟེར་དུས་གཙོ་བོ་ཆོས་སྐུ་ལག་ཤེས་འཇོག་བྱེད་རེད་བ། ཡིན་དུས་ག་ལ་ཕལ་ཆེར། བྱང་ཆུབ་སེམས་ཀྱིས་ཟིན་པའི་མི་རྟག་པ་རྟོགས་པའི་ཤེས་རབ་དེ་ཡང་ཡེ་ཤེས་ཚོགས་ནང་བཞག་དགོས་ས་རེད། གནས་སྐབས་ཀྱི་ད་ཡེ་ཤེས་ཚོགས་དེ་ལ་ཡང་ད་ཅིག་གི་ཕྲ་རགས་འདྲ་མང་པོ་བཞག་མེད་འགྲོ་བསམ་གྱི་འདུག་རེད་བ། བསམ་ཚུལ་རེད་ད། ད་གང་ཡིན་ཟེར་ན་ཡེ་ཤེས་ཚོགས་མི་རྟག་པ་རྟོགས་པའི་ཤེས་རབ་ལ་བརྟེན་ནས་རྟག་འཛིན་ཟད་དགོས་ཀྱི་ཡོད་རེད་བ། རྟག་འཛིན་དེ་ད་རྟག་འཛིན་དེ་མྱུར་གྲུབ་བཞག་དགོས་བྱེད་ཀྱི་འདུག་བ། འོ་དེ་ཡིན་དུས་ཕལ་ཆེར་བྱང་ཆུབ་སེམས་ཀྱིས་ཟིན་པའི་མི་རྟག་པ་རྟོགས་པའི་ཤེས་རབ་དེ་ཚོ་ཡེ་ཤེས་ཚོགས་ནང་སྦྱར། ད་དེ་ངས་དེ་ག་ཤོད་དེ། ད་ད་ལྟ་དེ་རྩ་བ་ཁོ་རང་ནང་དེ་ཕྱིར་མི་རྟག་ལས་སྡུག་བསྔལ། སྡུག་བསྔལ་ལ་ནི་བདག་མེད་གསུངས་གསུང་ཡག་གི་བྱས་ཙང་བདག་མེད་པ་རྟོགས་པའི་ཤེས་རབ་ལ་སྐྱེ་བ་ལ་ངེས་པར་དུ་མི་རྟག་པ་གསུངས། སྡུག་བསྔལ་བ་གསུངས། དེ་ནས་བདག་མེད་གསུངས་བཞག་དེ་འདྲ་ཡིན་དུས་ད་རྣལ་འབྱོར་པ་རང་ཉིད་ཀྱིས་ཡང་སྒོམ་པའི་སྐབས་སུ་དང་པོ་མི་རྟག་པ་སྒོམ། སྡུག་བསྔལ་བ་སྒོམ། དེ་ནས་བདག་མེད་སྒོམ་དགོས་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་མི་རྟག་པ་སྒོམ་པའི་བློ་དེ་དང་། མི་རྟག་པ་སྒོམ་པའི་བློ་དེ་དང་བདག་མེད་སྒོམ་པའི་ག་ས། མི་རྟག་པ་སྒོམ་པའི་བློ་དེ་དང་སྡུག་བསྔལ་བ་སྒོམ་པའི་བློ་དེ། བདག་མེད་སྒོམ་པའི་བློ་དེ་གཉིས་ཀྱི་ཐབས་རྟེན་ཆགས་བསྡད་ཡོད་རེད། རེད་བ། རྟེན་ཆགས་བསྡད་ཡོད་རེད། འོ་ད་དེ་འདྲ་ཅིག་རེད་ཤག་ཐབས་འམ་རྟེན་རེད། འོ་ད་དེ་རྩ་བ་དེ་བར་དུ་བཞག་པ་རེད་བ། 255་བར་དུ་བཞག་པ་རེད་བ།